ང་སེམས་རྒྱ་ཆུང་འདུག་ཟེར། ད་ཡོང་ཤེས་ཟེར་དེ་ཁྱོད་དེ་བས་ཡང་སེམས་རྒྱ་ཆུང་འདུག་ཁྱོད་མནའ་མ་བཞི་ཅིག་བྱེད་ཡ་ནོ་ཅི་ཡོད་རེད། ཅིག་ཁེར་མ་ང་ལ་སྤྲད་དགོས་ན་དེ་ལ་ཆེ་ཅིག་ཆུང་ཅིག་ཅི་ཡོད་རེད། གཞན་མེད་ཀྱི་ཐད་ཀ་ནས་ཨ་ཅག་སེམས་རྒྱ་ག་ཚད་ཆེ་དགོས་ན་ཆེ་རེད། ཁྱོད་ཆུ་ཤ་ཤེད་སྤུངས་ནས་ཧ་ཤ་ཤེད་གོ་ས་ཡོད་ང་གི་སེམས་ཁོང་དེ། རེད་དེ་བུད་མེད་ཀྱི་ཐད་ཀ་ནས་ང་ཁྱོད་ལ་ཡིད་ཆེས་དགོས་ན་ཆེ་ས་མ་རེད། གཏམ་དྲང་པོ་བཤད་ན། རང་སེམས་གཡོ་སྒྱུ་ཆེ་ན་གཞན་ལ་བློ་མི་ཁེལ་ཟེར། རང་གི་ཅི་ལས་ཟེར་ན་རང་གི་དེ་འདྲ་ལས་ཟེར་ཡོད་ནོ་ཤ་ལས་རེད་མ་གཏོགས། ཁྱོད་ཉིན་ཁ་མིག་གིས་རིག་རྒྱུ་དང་མཚན་མོ་ལག་པས་ཟིན་རྒྱུ། ངས་ཁྱོད་བློ་མི་ཁེལ་ས་བུད་མེད་ཀྱི་ཐད་ཀ་ནས་དེ་སྔ་ནང་བྱས་མྱོང་། ཁྱོད་ཅིག་བརྫུས་དང་། ཧ་གེ། ཕྱི་ལོ་2017ལོ་ཁྱོད་སྒྲོལ་མ་ཅི་འདྲ་བྱས་ཡོད། 2021ལོ་ཡང་ཁྱོད་མཚོ་མོ་ཅི་འདྲ་ཁྲིད་ཤོག་དེ་ང་ངོ་མ་ཚིག་པ་ཟ་ཞིང་། ཀྲུང་རྒན་ཁྱོད་ངོ་མ། ཁྱོད་དོན་དག་མེད་ས་ལ་དོགས་པ་མ་བྱེད། ངོ་མ་ངས་མཛུབ་གུ་གཅིག་གོ་ཐུག་མ་མྱོང་། ང་ལྷ་ས་ལ་ཡར་བཙལ་དུས་མི་སུམ་མི་སུམ་ཁོ་བ་ངན་སོང་བྱས། རི་སྦྲུལ་ཇོ་བོ་ཞག་ཐུག་མ་བྱས་ན་མི་རེད། ངས་ག་ཚོད་ཆོས་རྫོགས་སུ་བྱས་ཡོད་ན། ངས་ཁྱོད་ལ་ཅི་དགོས། ཁྱོད་ང་ལ་ད་ཀ་དགུ་དང་། དེ་ནས་ཇོ་ཁང་ནང་ཟིན་ལ་ཞལ་ཟས་ཡག་པོ་ཞིག་ཕུལ་དགོས། གལ་སྲིད་ངའི་རྫས་ཟིན་དེ་བདེན་པ་རྫུན་མ་རེད་བདེན་གི་ན་ངས་དཔེ་དེ་ནང་ལྟ་བྱས་ཆོག་ཁྱོད་འདི། ལས་ཀ་དེ་འོང་བདེན་བཟང་འདྲ་རེད་གི། རེད་དེ་ངའི་གྲོགས་རྒན་མ། དེ་ནས་ལྟོ་ཕོ་ཡི་བསྡད་ན་ཁྱི་ཡི་མི་བསྡད་རྒྱུ། སེམས་གོང་ཀ་བསྡད་ན་གོང་ཤོང་མི་བསྡད་རྒྱུ། ད་གོ་ངའི་གི་ཕ་མཛུབ་བཙུགས་དུས་ཚུར་ཁ་ལ་བཅུ་རྗེས་ཡིན་ན་དེ་སྤྲང་མོ་བཟོ་འདའ། ཁོ་ལུས་ན་ས་ནས་དེ་ནས་ཐུག་འདི་ཟེར་ཡོད་ཟེར། སེམས་ན་ས་ནས་དེ་ནས་གླེང་འདི་ཟེར་ཡོད་ཟེར། ད་སྔ་མའི་ཤེས་དེ་གཏམ་དྲིས་ནས་མི་ཤེས་སྒུག་ནས་ཤེས་ཟེར། ཨ་ཅག་ཁྱོད་ནད་ལྷུང་ལྷུང་ཡོད་ཟེར་གི་བདེན། སྨུག་ལྷུང་ལྷུང་ཡོད་ཟེར་གི་མཚོ། གཞི་རྒྱ་ནད་གི་རྩ་བ་དམར་ནག་དུག་གི་སྡོང་པོ་ངོ་མ་ཟེར་དུས་མཚོ་མོ་དང་སྒྲོལ་མ་གཉིས་ཀྱི་དོན་དག་ཡིན་ཟེར། ད་དེ་ལོས་ཡིན། བསྟན་སྤྲུལ་ཆེ། དེ་ལོས་ཡིན། ངས་ཁྱོད་ལ་ཟེར། ཨ་ཅག་ད་གོ་ཁ་ཚོང་ལུས་བདེ་མོ་ཡིན། སེམས་བདེ་མོ་ཡིན་སྲིད་མེད། ང་ཁྱོད་པཱ་ལགས་ལ་འཛུལ་ནས་ཅི་བྱེད་ཀྱི་རེད། ཁྱོད་ཟ་འགྲོ་འཐུང་འཕང་དང་སོགས་ཅིག་འཐུང་དགོས་ན་ང་ཁང་པའི་སྤོ་སོགས་ཁ་རོ་རེད་ཨ་ཅག་ཨོ་ཀེ། དེ་རིང་ཉིན་མོ་སྔོན་སོ་ནས། ཁྱོད་ཧམ་པ་སྤྲང་མོ་འགའ་ད་རུང་དོན་དག་ཡིན་ནོ་མ་རྩ་མི་བྱེད་ནས། ངོ་མ་མི་དངོས་པོ་ཐོན་ཡོང་དུས། དེ་ནས་ཁོང་གཉིས་ཚུར་སྐད་བཏང་ནས། གདོང་པ་ཉག་ཉག་གི་ངང་ལ་མཛུབ་གུ་ཧྲིལ་ཧྲིལ་བཙུགས་རེས་བྱས་ཡོང་དུས། དེ་ཀོ་ཁྱོད་ཁུ་ར་མང་བསྡུས་བསྡུས་བྱས་ལྟ་དེ་རེད་ངས་ཤེས། ཁྱོད་འདི། མང་པོ་མི་ཤེས། ཨ་ཅག་པ་དེ། མ་རྩ་ནས་དེ་རིང་ཁྱོད་ཁ་ངོ་དམར་དམར་སྤྲང་མོ་རེད་གི་ཅི་རེད་དེ། ཁང་པའི་ཕོ་གསར་ཟེར་གྱི་དེ། གདོང་དེ་དམར་པོ་འདྲ་ཡིན་རེད། དེ་འདྲ་བྱས་ཏེ། ཨ་ཅག་པ་ད་གོ་ལྷ་ས་ལ་ཡོད་ན་དེ་རིང་ཁ་ཚོང་རླུང་ལྷ་ཀ་ཅི་ཟེར་གི། རླུང་ལྷ་ཀ་ད་ཡོང་དྲན་གི་ཉི་མ་ལོ་ཚོང་གི། ཁྱོད་ཨ་གྲོ། ཁྱོད་མ་གྲོ་མགྲོན་ཁང་ནང་ན་ཚད་པ་ཤི་ནས་བསྡད་དུ་ཆུག་དུ། ཕྱི་ལ་འགྲོ་དུ་སོ་རུ་ལོ་མི་འདྲ་སོ་རུ་ཨ་སེ་ཨེ་ཡོད། སོ་རུ་ཟོ་མི་འདྲ་སོ་རུ་ཨ་སེ། སོ་རུ་ཟོ་མི་ཟེར་དུས། སོ་རུ་ཟོ་མི་དེ། ད་རུ་ཐུན་རུ་སེ་ཡིན། ད་རུ་ཐུན་རུ་རག་མ་རག་ཅི་མང་གི་ད་ཤ་ཉེ་ཡ་ཟོས་ཁྱོད་ཁོང་དུ་ཡ་ཟོས་བཙལ་ཞིང་འགྲོ་ཚར་དེ་དེ་ནས་སུ་མེད་ཡ་མེད། ཡ་ཡ། དེ་ནས། དེ་ནས། ད་གཏམ་དྲང་པོ་བཤད་ན་འགྲན་དུ་ཆུང་ཆུང་ཅིག་བལྟ་གི་མ་རེད་དོ། ཉི་མ་གང་ཐན་ཤ་ཡི་པ་པ་གང་ན་དེ་ན་ན་ར་ར་ཡིན་ད། དྲི་མ་ཅི་ཡིན། དྲི་མ་ཆེ་བས་ནི་བས་ད་ཁྱོད་ཅི་དོ་དོ་རྒྱུ་མ་ངས་ང་ཡན་རེ་མི་རྒྱལ་ཆེ་ཉི་མ་ལོ་ཚོང་། རྒྱ་ག་རེ་ནང་ནས་ག་རེ་བོད་སྐད་རྒྱལ་ཆོག་ཟེར་རེ་རེ་རེད་ད་ནི་ཤེས་མི་ནང་གི་ནང་ཤ་ཚ་རྒྱ་ཆོག་ཡང་མོ་ཅི་བཟོ་རུ་བཟོ་ལེ་རེད་དེ། ཐ་ཆེན་པོ་ཆུ་མ་ཚ་བཟོ་རུ་མི་བྱེད་དེ་འདས་ཚོང་ཅི་རེད་འདུག་ཟེར་ནའང་ཉི་མ་བཞི་ལྔ་ཚོ་པུ་ཏྲེ་གདན་རི་ཚ་ས། ད་ལྟ་རེད། རྒྱ་གཞུང་ནི་དེ་ཅི་བྱེད་མི་དགོས་དེ། རྒྱ་གཞུང་ནི་དེ་ཅི་བྱེད་མི་དགོས་དེ་བོད་སྐད་རྒྱལ་ཆོག་ཟེར་དེ། ཅི་ལས་མི་དགོས་དེ། བཟོ་མི་དགོས་ད་ཀྲིན་ཁྲང་རེད་པ་ཀྲིན་ཁྲང་། ན་ན་ཚེ་ཁེ་ལེ་རེད་ཁེ་དུ་ཆོག་དུ། ང་ཚེ་ཁེ་ལེ་འདྲ་རེད། ཁོ་དེ་ལྟ་བདེ་མོ་འདུག་རྒྱ་ཧོ་སི་རྒྱོ་ཤོད་དུ་དེ་ཀྲིན་ཁྲང་ཁེ་ཆོག་ས་གི་ད་དུ་རེད་ཅི་རེད་ས་མོ། རྒྱ་ཧོ་སི་རྒྱོ་དགོས་ན་དོ་ལོ་མ་དེ་དེ་ཀོང་པ་ངོ་ཡ་ཨ་ན་ལྷག་བོད་འགྲོ་ས་འགའ་དེ། འདི་འདྲ་སྐོ་བོ་གོ། སྐོ་གི་ཡ། མི་དགོ་ཚོ་གི་ར་ཉི་ལས་ངན་གྲངས་ཉི་མ་ཚོ་སེ་ཁ་ག་ཡ། ཉི་མ་ལོ་ཚོ་ཉི་ཆེན་པོ་ཆེན་པོ་ཁ་ནང་ནས་གྲག་ཚ་དེ་ད་ཅི་ཅི་ཡ་ར་ཡ་ཁི་སྐོ་གི་ཡ། མི་ཟ་ག་ན། མི་ཤེས་ཅོག་ཟ་ལ། ཡ། 这个是你的字。这个是你的字。ཡོད་རེད་ད་ངོ་མ་རེད་མོ་ད་ཁོས་ཉི་མ་འོ་ཙང་སེར་པོ་མགོ་རྒྱ། རྩེད་མོ་རྩེ་ཁྱོད་ས་ཁྱི་ནང་ལ་ཡོད་རྒན་མོ་སྐད་ལ་བཏགས་གི་ཡོད། རྫུན་རྫུན་རེད་གི་ ཉི་མ་ཨ་ལོ་ཚང་ཡོད། མ་རྩ་མེད་ཟིག་བྱེད་མེད་ཁྱོད་ང་། དེ་བསམ་པའི་སྲིད་ལ་ཆེ་ཆུང་མེད་གྲོགས་པོ་དྲན་རྟེན་གྱི་ཆེད་དུ་ཁྱོད་ང་ཅི་འདྲ་ཡག་མོ་བྱེད་ཤོག་ཕ་བཟོ་པོ་དེ་ངས་ག་མེད་ཟིག་བཟོ་རེད། གྲོགས་པོ་དྲན་རྟེན་ཙམ་མ་རེད་སྐྱིད་པོ་ང་གི་ཁྱོད་ལ་དེ་བལྟས་ལུགས་རྒྱུ་མཚན་ཅི་རེད་ཡ་ཞི་མི་ཐང་ཆེན་སྔ་སོ་རྩེ་ཤོད་དེ་ཡ་ཁྱོད་ས་ཤེད་ཅིག་ཏུ་ཉི་མ་འོ་ཙང་དེ་རྗེས་ནས་གཙོ་ག་ངས་ཁྱོད་དེ་གཟི་དེ་གི་ཁྱོད་ཕན་ཐོགས་མ་རེད་དེ་ཡིན་ན་ཡང་། ཨ་ཅག་གི་ལྷག་བསམ་རྣམ་དག་གི་སྐད་ཆ་ཟིག་བཤད། མ་གི་མ་ཁྱོད་ལ་བསམ་བློ་ཡོད་དེའི་ཐོག་ལ་ཁྱོད་གི་ང་ཁ་ལ་ཉན་ཟེར་ཁ་འདྲ་བྱ་བ་ལས་ཀ་འདྲ་འདོད་ཁྱོད་ངོ་མ་དེ་བཟང་པོ་ནི་སྨན་གྱི་ལྗོན་ཤིང་ཡིན། གྲོགས་ངན་པ་ནི་དུག་གི་སྡོང་པོ་ཡིན། ཨོ་དེ་འདྲའི་རྫས་ལས་འདྲ་ཁྱོད་ཁྱེད་བཤད་རྒྱུ་ལས་དེ་འདྲ་བས་དུས་དེ་རིང་གི་ས་བཤད་ཟེར་གྱི་འདུག་ཉི་མ་འོ་ཙང་སེར་པོ། ཞི་མི་ཐང་ཆེན་སེམས་དགའ་ར། 2021་རེད་དོ། 2022་རེད། 82་རེད་ཡ། 82་མ་83་མ་རེད། 83་ཨེ་རེད་ཕ་གི་83་ཡིན། 82་ཡིན་གྱི་རེད་གོ། ད་2022་གི་ལོ་མཇུག་འདྲ་ཡིན་ས་ཡོད་ལོ་མཇུག་དགུན་ཁ་འདྲ། ཕྱི་ཟླ་11་12་ནང་ཚ་ཡིན་ས་ཡོད། ད་ང་གནའ་སྔ་སེ་ཆང་རག་གྲང་མོ་ཐོན་ལེ་རེད་ཞི་མི་རྣམ་པ། དེ་རིང་སྐད་ཆ་དྲང་པོ་ཡིན། དེ་ནས་ཤི་ན་ཤི་སྟངས་བཤད་ས། སྡུག་ན་སྡུག་སྟངས་བཤད་ས། དེ་ནས་ཤི་ན་ཤི་ཁ་ཁྲག་མྱོང་། སྡུག་ན་ཕོ་རོག་ནག་མྱོང་ཟེར་མི་ར་ད། མགུ་རུ་ཚེ་རིང་ངེད་གཉིས་རེ་ཡིན་ན་སྲིད་པ་ཆགས་པའི་གོ་རྒན་རེད་མ་གཏོགས་ད་ནང་རྒྱག་པའི་གི་བ་མོ་ཅི་མ་རེད། སྐད་ཆ་དྲང་པོ་གི་བཤད་བཞག་ན། ཁྱོད་ཐེ་ཁེ་གོང་ནས་ད་ཕོ་ལོ་10་གི་15་གོང་ནས་ཕན་ཚུན་མཉམ་འབྲེལ་བྱེད་པའི་གི་ཆ་རྒྱུས་ཡོད་པའི་གི་ལུང་པ་གཅིག་གི་མྱི་ན་སོ་གཅིག་གི་རྟ། ད་དེ་འདྲ་ཅིག་ཆགས་བསྡད་ཟིག་གི་མི་ཅིག་རེད། དེ་ནས་མདང་དེ་རིང་ཁ་སང་ད་མི་རེ་ལ་འཚོ་བ་རེ་མི་རེ་ལ་ཤི་དུས་རེ་རེད་དེ་ཅིག་ཐོས་མི་ཐོས་ར། དེ་ནས་ཡང་མིན་འགྲོ་བའི་གི་བརྒྱུད་རིམ་གི་ཁྲོད་ནས་དེ་ནས་ས་ཆ་གི་རྣམ་པ་ལ་དང་ལུང་པ་ལ་བརྒལ་ནས་གི་བར་ཐག་རིང་པོ་ར་ཅིག་རེད་འདི་དེ་མ་ཚོ་སེམས་གི་བརྩེ་བ་དེ་དུས་ནམ་ཡང་གཅིག་རྒྱ་གཅིག་ལ་ཡོད་འདུག་ལེ་རེད། ཤ་ཉེ་དགའ་དགའ་ཚོ། ཕྱི་ལོ་2022་ལོ་དེ་ནང་ལ་དེ་ནས་གནས་ཆུང་ཉི་མ་ལྷ་ས། ཆུང་འདྲིས་བྱམས་པ་རང་ཡོང་གསོལ་ཚིགས་ཁང་ཟེར། ད་དེ་ནང་དེ་ནང་ལ་གླུ་ལེན་ས་འོང་རོགས་ཟེར་ནས་ང་ལ་ཁ་པར་རྒྱག་ཤོག་ཁྱོད་རོགས་པ་སུ་ཁྲིད་འོང་རྒྱུ་ནི་ཅིག་ཁྲིད་འོང་རོགས་ཟེར། ད་དེ་ནས་རོགས་པ་ད་ང་དང་ཕ་ཡུལ་གཅིག་པ་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ཡོད་ལེ་རེད། ད་ངེད་གཉིས་གཏམ་བཤད་ན་མཉམ་པའི་མཛའ་ལེ་རེད། གླུ་བླངས་ན་མཉམ་པའི་མཛའ་ལེ་རེད། དེ་ནས་རྩེད་མོ་ཁ་མཚར་རྫོགས་ན་ད་ང་འགྲོ་རུང་འདུག་རུང་ཁོ་ཡི་ཡག་ཆུ་བོ་ལས་མ་ཟེར་མི་འདྲ་རྫོགས་འོང་དུས། ད་ནི་རེད་ཟེར་དེ་དགེ་ལ་ཐག་བཅད་ངེད་གཉིས་གནས་ཆུང་ཉི་མ་ལྷ་ས་ལ་སོང་ཟེར་རེད། ད་ཆབ་མདོ་ནས་ཡར་རྒྱ་ལ་གནམ་གྲུ་འཛིན་དེ་ཉོ། གནམ་གྲུ་ནང་གཅིག་ཕར་གཅིག་བཟོ་དུས་གནམ་གྲུ་ནང་ལ་ཕུ་དོར་ཟིན་མ་རེད། ཁ་བུ་ཡུག་གི་ཚུ་ཚུ་རེད་ནས། ཤ་ཚ་མོ་གྲང་མོ་ལྷག་དེ་དེ་ལས་ཁོ་རེད། ཉི་མ་ལོ་ཚོ་དེ་མ་དེ་སྤང་མདའ་ཐང་ལ། སྤང་མདའ་ཐང་ཆེན་མོ་ན་ཤ་ཚ་མོ་གྲང་མོ་ལྷག་དེ། ད་ནི་ཕར་འགྲོ་དགོས་ན་འགྲོ་ལོས་མ་དེ་ཉི་མ་གཅིག་ལ་ཕར་ཕྱིར་འཐེན་བྱས། ད་ནི་ཡང་མོ་ཊ་ཅིག་འགྲོ་མི་འགི་ཀྲི་ནི་ལན་གྲི་པོ་ལུས་སུ་གྲི་པོ་འོ་མི་གྲི་པོ་སྐྱེ་ཁམས་གྲི་པོ་ཚེ་ཡི་གྲི་པོ། ཏོ་ཏའི་ཤ་ལིའུ་ལིའུ་ལིའུ་བེ་སི་དི་ལིའུ་ལིའུ་ལིའུ་ཏོ་ཏའི་ཤ་དེ་མ་འདྲ། ད་ཉེ་གི་དེ་དུས་འོ་པུ་ཏྲེ་དེ་ཡོང་ཅི་སོ་འདི་ལ་རེད། འོ་རེད། དེ་ནས་མ་ན་ཙེ་དེ་ཁོ་རེད། ལས་བཀོད་པ་རེ་བྱེད་གི་མོ་ཊ་ཅིག་ཤ་ཏྲ་ཏྲ་དང་ན་ལྷ་ས་ལ་ཡོང་འགྲོ་མི་འགི་འགི་ལེ། ཉི་མ་ལོ་ཚོ་དེ་ནི་དོ་ན་མཛེས་ཀྱི་ཟླ་ཟིན་ཡིན་བུ་གི་ནང་ཉིན་ཚེ་སྐོར་དུས་རེད་ལེ། ཐེངས་རེ་བྱེད་ལ་ལྷ་ས་མ་ན་ཙེ་ཡོད་དུ་མ་རེད་ཚེ་དགོང་དག་མ་ན། ཀིར་སང་པ་གི་སང་ཆེན་ཡིན་ས་མ་ན་ཙེ་ཡོད་དེ། ད་དེ་ནས་མ་ལ་ལས་ཉོ་ཅི་མ་རེད། ངེད་གཉིས་མེ་སོ་རྒྱ་གཉིས་དེ་ཟིན་ཨ་མ་ཡིན། ད་ཕྱི་ཉིན་མ་འགོ་ཚོས་ཆ་སྒྲོག་བྱེད་ལ་ལོང་རྩེད་མོ་ཁ་ཚོགས་རྫས། ཨོ་དེ་འདྲའི་རེ་བྱེད་ཟིན་ཡིན། ཉི་མ་གསུམ་ཡིན་ན་བཞི་ཡིན་ན་ཉི་མ་བཞི་ཡིན་ན་ལྔ་ཡིན་ན་ཅི་ལོང་ཟིན། ད་ཉི་མ་བཞི་ལྔ་ཕྱིན་ས་ཡོད། ལོང་ཟིན། ད་ནི་ང་ད་ཆང་རག་ཐོན་ཁྱོད་རང་ཐོན་ད་རང་འདུས་སི་ཡོད། ཆང་རག་གྲང་མོ་ཐོན་སི་ཡོད། ཆང་རག་ལ་ཐོན་ཚར་དེ་ཡོད་མ་ཚད་མཚན་བརྗོད་ལེ་མ་རེད། ང་མྱི་གཤིས་ཀ་དེ་སེམས་རྒྱ་དེ་མོ་གྲང་མོ་ཡོད་ལེ་རེད། དེ་ནས་གྲོགས་པོ་དགའ་ས་ཅིག་ཐོས་ཚར་དེ་ཡང་ལྷག་པ་དེ་དེ་ནི་ཅི་ནང་མ་སྲིད་པོ་སྡོད་དགོས་མི་ཅི་ན་ཨ་དགའ་ལྷ་ཡོད་དེ་དགའ་དེ་འཛིན་རེད་སྡོད་མི་ཅི་ཡོད་ལེ་རེད་ང་། ད་སེམས་ནང་ནས་ང་དམ་བཅའ་དེ་ཅི་འདྲ་ཡོད་ལེ་རེད་ཟེར་ན་ད་ང་ཟ་མ་ཉོ་གི་ཐང་ཁོ། ཨ་ཉོ་ཐང་ཆེན་འཛི་སྐད་ཧྲིལ་ཟིག་རེད། ད་འདི་འདྲི་ཤེས་དེ་ནི་ཕན་ཐོགས་དྲིན་དྲིན་ཅི་ཡོད་ས་མི་འགི་ཟེར་མི་འདྲ། ད་བསམ་བློ་དེ་ཆུང་ཆུང་གཏོང་ནས་ང་འགྲོ་སྡོད་སུ་ཡོད། སྐད་ཆ་དྲང་པོ་ཡིན། ཉི་མ་གཅིག་ལ་ངའི་སེམས་ཐག་བཅད་གི་ད་དྲན་ནས་འགྲོ་སྡོད་སུ་ཡོད། དེ་ནས་མགུ་རུ་ཚེ་རིང་གི་ད་ཡིན་མཚན་ཞིག་མེད་ནང་གི་ཁྱི་མི་དགའ་པོ་ཆོག་དེ་སྔ་དགའ་ཚོད་ཀྱི་དགའ་ཡོད་རེད། ཤི་ཚོད་ཀྱི་ཤི་ཡོད་རེད། ད་ཆང་རག་ཐོན་ནས་དན་ཐང་འགྲོ་སྡོད་སུ་བྱས་ན་འགྲོ་སྡོད་ཡོད་རེད་ད། ཨོ། མྱི་ལོ་ཅག་ཅིག་ཅིག་གི་བརྒྱུད་རིམ་ཁྲོད་ལ་མི་ཡི་ས་མཐའ་འཆང་ནས་ད་ཁྱོད་རང་ཆང་རག་ཅུང་ཅུང་ཐོན་ནས་སོང་ཡོད་ལེ་རེད་དེ། དོན་དག་འགྲུབ་ཚོད་ཀྱི་འགྲུབ་བསྡད་ཡོད་རེད། ཕན་ཐོགས་ཐུབ་ཚོད་ཀྱི་རེད་དེ། ད་ཅི་ཕན་ལེ་མ་རེད་སྐྱེ་དགོས་ལེ་རེད་མ་ཚད། ཨོ། ཨ་ཉོ་ཆི་སེ་འོ་ལེ་རེད། ནངས་མོ་ཁ་གསོ་དགོས་ལེ་རེད་དོ། ཨོ། སྔ་སོ་རི་ལ་སྔ་ལྟས། ཕྱི་སོ་ལངས་ལ་ཕྱི་ལྟས་བཟོ་དགོས་མི་ཚེ། ད་ཁྱི་ཕན་ལས་མ་ཤི་མེད་ཟེར་དུས་མ་ལས་མི་ཚེ། ཨོ། ཁྱི་ནང་མ་ཕག་མི་ཚེ། ཚེ་རིང་སྨན་ནང་མ་ཕག་མི་ཚེ། ཁ་རི་སེ་མ་རི་ཁ་ར་ལྷོ་སོ་དེ་འདྲའི་བས་དོ། ཉི་མ་ཨ་ལོ་ཚོགས་འདུ་སྐད་ཆ་དྲང་པོ་ཡིན། དེ་ནས་དེའི་རྗེས་ལ་ཡོད་པའི་གི་ཕ་ཡུལ་འཇོ་མདའ་ནས་ཡོད་པའི་གི་ད་ངེད་ཚོ་ཤ་རྒྱགས་བྲིས་ཀ་མི་མང་པོ་ཡོད་ཡོད་ལེ་ཁོ་རེད། ཨོ། ཁོང་རྣམ་པ་གི་ད་མཚན་འཛིན་མ་ལ་ཁོང་རྣམ་པ། དཔེ་དེ་ནང་ད་ཚང་མ་དགའ་ལེ་གི་སྤྲང་མོ་ཟེར། ཉི་མ་ཨ་ལོ་ཚང་ཟེར། ད་ཅི་ཕན་ལ་མ་རེད། ཁྱོད། ད་ལྟ་ལོ་ཆུང་ཆུང་སྤྲང་མོ་རེད། དུས་ཚོད་འཕྲོ་བརླག་མ་བྱེད། ཆུང་ཇ་གཅིག་ཁ་ཟོས་ན། མ་འོངས་པ་བྱ་བ་ཅི་ཞིག་སྒྲུབ་ན་སྒྲུབ་མི་མིན་ལས་ཀྱི་དུས་ཚོད་ཚེ་རྒྱུ་རེད་ཟེར། ཉུང་ཉུང་གི་སྐད་ཆ་ཡང་དེ་ན་ཕ་ཡུལ་སྐྱེས་པ་ཤེས་མང་པོ་བཙལ་ཞུ་ཞུ་ལེ། གི་གི་གི་གི། དེ་འདྲའི་རེ་བཙལ་ཞུ། དེ་ནས་ཨ་ཧོ་འགའ་རེ་བཙལ་རེ་ཁོ་ཁོ་འོ་ད། བསམ་པའི་ཟས་ལ་ཆེ་ཆུང་མེད། གཟི་ཆེ་མིན་གསུམ་པ་ཅི་ཡོད་རེད་ཨ་མི་རེ་ཁོ་རེ། གཟི་ཆེ་མིན་གསུམ་པའང་དེ། རི་སྒང་གི་དོན་དག་མ་རྩ་མེད། སྡེ་བ་རུ་བཙོང་དགོས་ན་སྟོང་ཕྲག་གཅིག་གཉིས་ཚ་ཁོ་གི་སུ་ལ་བཙོང་བཙོང་ཡིན་དེ་ད་ཅོ། རྒྱུ་ཆེ་ཆུང་གི་དོན་དག་རྩ་བ་ཉིད་ནས་མེད། འདི་ཅོ་གི་བསམ་པའི་ཟས་ལ་ཆེ་ཆུང་མེད། ཁྱོད་ཆུང་རོགས་བྱོས་ཁོ་དེ་ཁོ། དགའ་སྟོན་དང་རྟེན་འབྲེལ་གྱི་ཚུལ་དུ་ཁོ་ལ། སེམས་ནང་དགའ་སྤྲོ་གི་ཆེད་དུ་ཁྱོད་ལ་དེ་འདྲ་བྱས། རིན་མེད་ཀྱི་ལམ་ཁ་ནས་ཡིན་ལེ་ཡིན་ཟེར། དེ་མིན་ནང་གི་ད་ཀ་སྐྱོན་གྱི་དོ། ད་བཟང་ཏོག་སྤྲེའུ་འདྲ་མི་འདྲ་བཟོ་འཛོམས་ཤ་ས་འགི། ཨོ་དེ་ནི་ད་ཀར་གན་ཟིག་བཟང་ཏོག་ས་ཅི་ཅང་ཅི་མ་ལོང་གིར་ཚེ་རིང་གི་ལོང་ཟ་ཐིག་གི་ལོང་། སྐད་དུ་ན་གན་ཕྱི་ཉིན་མ་བུ་སུ་དེ་ནི་སེམས་ཐག་བཅད་ཟེར་མི་རེད་གྲོགས་རྒན། མ་རེད་ཕོང་ཡ་ལེ། ཉི་མ་ལོ་ཚོ་ཤ་ཆེ་ལ་ཁྲི་ཁྲི་ཐ་ཆེ་ལ་གང་གང་། ད་སོང་ལ་ཡ་ལེ་ངེད་གཉིས། ཇོ་ཡིད་བཞིན་ནོར་བུ་ཇོ་ཡིད་བཞིན་ནོར་བུ་འདྲ་ལ་སོན་ཆོན་གྱིས་ཤེས། མི་ལོ་རྗེས་ལ་ད་ཆུང་རོགས་ཟི་རིགས་ཨ་ལ་རེད་དེ་ཁ་ལ་མི་རྗེས་ཟེར་དེ་འདྲའི་ཞིག་བཅད་ཟེར་རེད་གྲོགས་རྒན་རྣམ་པ། དེ་ནས་དེ་བཅད་ནས་འགོ་ཚུགས། དེ་ནས་དངོས་གནས་དྲང་གནས་ཀྱི་བློ་ལང་ལ་སོན་དུ་ལང་ཆོས་ལ་སོན་དུ་ཆོས་ལ་བར་ཆད་སོན་མ་དེ་ད་དངོས་གནས་དྲང་གནས་ཀྱི་ཡག་པོ་འགི། དེ་ནས་ཆུང་རོགས་ཟེར་གྱི་དེ་ཐོན་པའི་བརྒྱུད་རིམ་གྱི་ཁྲོད་ནས་ད་སྦྱིན་བདག་ཆེན་པོ་ཐུག་རྒྱུ་ཡོད་རེད། འགོ་ཁྲིད་ཆེན་པོ་ཐུག་རྒྱུ་ཡོད་རེད། ཚོང་པ་ཆེན་པོ་ཐུག་རྒྱུ་ཡོད་རེད། གླུ་བ་ཆེན་པོ་ཐུག་རྒྱུ་ཡོད་རེད། དེ་གནད་འགག་གི་གྲོགས་པོ་རེད་དེ་བསམ་འདུག་གི་ཟེར་སྐད་ཆ་དྲང་པོ་ཡིན་ཨ། ཕར་ཁ་ཐུག་སྐད་ཆ་ཡིན། དེ་ནས་གནད་འགག་གི་གྲོགས་པོ་རེད་གི་བསམ་གི་ཟེར། ད་དུས་སང་ཉིན་གཟི་ཡག་ཐོན་ཚར་དུས་དོན་དག་ཆེ་ཆེ་ཆུང་ཆུང་བཅད་ནས་ཁ་པར་བརྒྱབ་དེ་ཅེ་ཤི་འཐེན་རེ་བཟོ་འདུག་གི་ཟེར་གྱི་རེད་དུ་ཡོད་རེད། ད་སྐད་ཆ་དྲང་པོ་ཡིན། དེ་ང་ཉམས་མྱོང་ཡོད། ད་གཟི་སྡོད་པའི་བརྒྱུད་རིམ་གྱི་ཁྲོད་ནས་ད་བོད་ཉི་མ་ཨ་ལོ་ཚོ་རྒན་གྱི་དབང་ཐང་བཟོ་རེད་ཟེར་གི་ད་སེམས་ཐག་དམར་པོ་འགའ་བཤད་རེ་བྱེད་དུ་ན། ཉི་སེ་ལ་འདི་སྲོག་འགྲོ་ས་འགའ་སོང་འདུག་གི་ཟེར་སྐད་ཆ་འགའ་བཤད་རེད། བོད་ཉི་མ་ཨ་ལོ་ཚང་རེད། ཨ་ཉོ་ཞུ་མི་དགོས། ཨ་ཉོ་རྒྱལ་ཅོག་ཁུ་འདུག་གི་སེམས་ཁྲལ་བྱེད་དགོས་ས་འགའ་ནི་ཟེར་མི་གང་འདྲ་བཟོ། སེམས་ནང་ལ་གཙོ་བ་ཁ་ང་གནས་ཀྱི་སྤྲད་ས་མང་གི་སྲོག་འགྲོ་ས་གི་ཟེར་མི་འདྲ་བཤད་རེད། སྐད་ཆ་བདེན་པ་ཡིན། ཟླ་བ་གཅིག་གཉིས་ཚར་རེ་ཚར་དུས་དོན་དག་ཆེ་ཆེ་ཆུང་ཆུང་གི་ཐོག་ཏུ་ཤ་ཉེ་སྒོར་མོ་ཁྲི་བརྒྱ་ཆ་གཅིག་དོན་དག་ཐོན་དུས་ཟེར་མི་ར་དང་ཨང་མེད་ཀྱི། ཨོ་ལས་ཀ་གཞན་མེད་ར་དོན་དག་ཡར་འགྲོ་མར་འགྲོ་ཅིག་བཟོ་དགོས་ས་བཙལ་དུས། གནད་འགག་ཅིག་ལ་ང་ཐོན་མ་ཐོན་ཟེར་དུས་རྒྱུ་གི་རེ་བ་བརྒྱབ་དུས་ད་ཅི་མི་ཁོ་ཐོན་ན་ཅི་དོན་དག་དགའ་དུས་མེད་ཟེར་མི་ར། མི་གི་རེ་བ་བརྒྱབ་དུས་ད་རྒྱུ་ཁོ་ཐོན་ན་དགའ་དུས་མེད་ཟེར་མི་ཁ་འདྲ་མི་ཚོ། ཉི་མ་ལོ་ཚང་། ཤར་ལ་བཏང་དུས་ལྷོ་ལ་འཐེན་དུས་ལྷོ་ལ་བཏང་དུས་ནུབ་ལ་འཐེན་དུས་ཟེར་མི་འདྲ་རེད་འདི་ཤ་ཉེ་དགའ་དགའ་ཚོ། ང་ཉམས་མྱོང་མང་པོ་བཙལ་ཞུ། དེ་ཡི་གི་དེ་ནས་ཅི་གནམ་ཀ་རྫ་སའི་ནང་གྲོགས་པོ་ར་བསྒྲིགས་རྒྱ་ཞྭ་མ་ཁི་ར་ཐོན་ཉིན་གང་ཞི་དུས་ཀྱི་ཁ་རི་གྲོ་གྲོང་གི་ཉི་མ་ར་འདིའི་འགྲོ་དུས་ཚེ་ན། དེ་ནས་སྐྱེས་ཡོད་ན་སྐྱེས་རན་གི་ཉིན་ཡིན་ན་ཉིན་རན་གི་རྫས་དགའ་ཚོ་རྫོགས་ཐོག་བཏང་སྣེ་དུ་ཏག་ཏག་འགི་ཨ་དེ། དེ་རེད་དེ། ཉི་མ་ཨ་ལོ་ཚང་གི། མི་དགོས་ཁུ་གི་སྒོར་མོ་ཅིག་ཟས་དུ་རྫོགས་དུ་ན་བོད་ཉི་མ་ཨ་ལོ་ཚོ་ཡག་མེད་སྐྱ་པིང་རི་རྒྱུ་ཁ་བ་ཅེ་བ་དེ་ཤི་དེ་ཟི་དེ་ཉི་མ་གཉིས་སོ་རེ་འདོང་མོ་དུ། སྐད་ཆ་བདེན་པ་ཡིན། གདོང་ཉག་གནས་མི་ཐོན་དུ། དེ་རེད་དེ་རེད་དེ་རེད། ཨ་ཉོ་གཅིག་དེ་ཕོག་ནོ་རེད་དེ་རེད། ཨ་ཉོ་ཆུང་ཡ་དེ་ཕོག་ནོ་རེད་དེ་རེད། ཨ་ཉོ་ཆེ་ཡ་ས་ཡིན་ལེ་རེད། ད་ཅི་ཕན་ས་མང་གི་དྲན་ཞུ། ཉི་མ་ཨ་ལོ་ཚང་། འདི་ག་ནས་རྒྱ་སང་ལོ་ག་ནས་གཏོང་དུ་ཅི་ཕན་ས་མང་གི་དྲན། དེ་ནས་སེམས་ཐག་བཅད་ད་དེ་འདྲི་ཞིག་བཅད་དགོས་ཟེར། དེ་ནས་དེ་ནས་འགོ་བཙུགས། དེ་ནས་ཁོ་རུ་ལས་ཀ་སྒྲུབ་ན་སྒྲུབ་མོད། ཡག་ལོང་ན་ལོང་མོད། མི་ཚེ་ཁོ་རུ་ཉི་ཤན་གྱི་ཀ་སྤྲང་མོ་ཅི་འདྲ་ཡོད་ས་སུ་ཆུང་ར་ཟེར་གྱི་དེ་རྒྱུ་བདུད་མོ་སྤྲང་མོ་ཅི་འདྲ་རན་གི། བོད་ཉི་མ་ཨ་ལོ་ཚང་། གླུ་ལེན་མོ་འོང་རུ་རྫོ་འགྲོ་ཅག་ཁྲ་ཁྲ་ཁྲི་ཁྲི་བཟོ་ཡ་རྒྱུན་སྔོན་ལ་ལེན་ཚར་དུས། གཉིད་ལུག་གྲ་མང་པོ་བོད་ཉི་མ་ཨ་ལོ་ཚང་ཁ་ཉོན། དེ་ར། སྡེ་བ་གླུ་བ་ག་ཐག་ཆོད་རེད། མདོ་དབུས་ཁམས་གསུམ་གླུ་བ་གང་དུ་ཡོད་རེད། ཕྱི་ཉིན་ཡོང་ཉིན་རེད་ཙ་ཕི་ཁ་པར་བརྒྱབ་ད་ཨོ་ཡ་རྒྱུན་ཚུར་ཐོན་འོ་རུ་བྱེད་ད་གླུ་བ་གཞན་དག་ཁྲིད་འགྲོ་ཟེར་དུས་དེ་མ་ཐོན་རེད་དེ་རེད། བོད་ཉི་མ་ཨ་ལོ་ཚང་། ཉི་ཤུ་ནང་མ་སེ་པོ་ལ་ཁེ་ཤིང་ཏོ་ར་སོ་སྐྱེ་ཆང་གོ་དེ་པུ་ཏྲེ་དེ་ཉིན་ཧུན་འགྲོ་ར། འོ་རེད། དེ་རེད་ཤ་ཚ། ད་ང་ཆུང་ར་ཐོན་བའི་བརྒྱུད་རིམ་གྱི་ཁྲོད་ནས་གཟི་བརྗིད་ཡོད་ལེ་མ་རེད། ཡོན་ཏན་ཅི་ཡོད་ལེ་རེད་ཚོ་དེ་གཟི་བརྗིད་མ་རྩ་ཡོད་ལེ་མ་མྱི་ལ་སྒེར་རྐྱང་རྐྱང་བཙོང་ནས་ཐོན་ལེ་རེད། ད་ང་དང་མཉམ་ལ་ཆུང་ར་ཐོན་ཉིན་མ་ན་ཐད་གཏོང་ནང་ལ་མང་པོ་ཡོད་ཚོད་རེད། སྐད་ཆ་དྲང་པོ་ཡིན། བོད་ཉི་མ་ཨ་ལོ་ཚོ་དུས་ཚོད་ག་འགྲོ་མི་ཤེས་ལེ་སྒེར་རྐྱང་རྐྱང་བཙོང་བསྡད་ལེ། དེ་རེད། དེ་དེ་སྒེར་བཙོང་དེ་ཡི་ཅི་མི་ཕན་དེ་དེ་ཨའི་གདོང་ཉག་མེད་ཅེ་ཁོ། དེ་རེད་དེ་རེད་དེ་རེད་དེ་རེད། དུས་ཚོད་ནང་ཚ་ནི་བུད་འགྲོ་མི་ཅི་གདོང་ཉག་ནི་མེད་དེ་མི་རྒྱུ་དཔལ་འབྱོར་ནི་ཟད་དེ་མི་ཅི། དེ་རེད། ང་རང་གི་སེམས་ནང་གཏོང་ང་གི་ཐོ་ མཐོ་མི་མཐོ་ལོ་རྗེས་ལ་སྐྱེ། དམའ་མི་དམའ་ལོ་རྗེས་ལ་སྐྱེ་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཅི་ཡིན་ཟེར་ན། ལོ་རྗེས་ལ་སྐྱེ་དགོས་ན་ང་ལོ་41ཚར། 40ཚར་རེད་འགྲོ་ཟེར་གི། ད་དེ་བའི་སྐབས་སུ་ཨ་ཉོ་ཆེ་ཡ་ཉིན་གོ། སློབ་ཆེན་གྱི་སློབ་མ་འབྲི་འདོད་པའི་སྐབས་སུ་ར་ཅི་རེད་ཡོང་བསམ་གི། དཔལ་འབྱོར་གྱི་ག་ལ་གང་ཚོགས་རྗེས་ཚ་སོགས་ན་ཅི་ཤེས་དྲན་ཞུ། དེ་བའི་སྐབས་སུ་དེ་ནི་ཤི་ཤི་བཟོ་ལས་དུས་ཚོད་ཅིག་ཡོད་ན། རྒྱ་ག་རེ་ཀོ་རེ་ནས་གྲོགས་པོ་སྙིང་དང་འདྲ་བའི་གི་རེ་རེ་གཉིས་རེ་ག་ས་ག་ནས་ཐུག་སྲིད་ཀྱི་རེད། དེ་འདྲ་ཐོན་ཡོང་དུས་ཡང་སྙིང་གཏམ་ར་བགྲོ་གླེང་བཟོ་ཅིག་ག་རེ་ཀོ་རེ་ཚ་ཐོན་གྱི་ཚེ་ན་ཡག་པོ་ཡོད་བསམ་གི་དྲན། ངའི་མི་ཚེ་ལ་མི་སྐྱེ་ལས་དོན་དག་དེ་ཡིན། དེ་རེད་དེ་རེད་དེ་རེད་དེ་རེད། ཕོ་ལོ་40ཟེར་རྒྱུ་དེ་ཅི་ཞིག་ཏུ་ཆེན་པོ་རེད་དེ། ཅི་ཞིག་ཏུ་ཕོ་ལོ་40ཟེར་རྒྱུ་དེ་ཆེན་པོ་ཅིག་རེད་མིན་གི། དེའི་སྐབས་སུ་ད་རུང་ཅིག་དགའ་དགའ་སྤྲོ་སྤྲོ་བཟོ་ལས་ཀྱི་དུས་ཚོད་ཡོད་བསམ་གི། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་དེ་བཅོས་མ་བཟོད་ན། དེ་རེད་དེ་རེད། འོ་དེ་འདྲའི་དྲན། ད་ང་གཉིས་ལོ་བརྒྱད་དེ་འདྲ་ཞིག་གྲོས་བྱས་ཟེར་ཨེ་མི་རེད་གྲོགས་རྒན། རེད་རེད་རེད། ཉི་མ་ཨ་ནི་མི་བཀའ་དྲིན་ཆེན་པོ་རེད། ཉི་མ་ཨ་ལོ་ཚོ་རེད། ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ཁོ་མི་ཁ་ཡོང་ཆེན་པོ། མི་ཅི་ཟེར་གི་རེད། མི་ཀུ་རུ་བསམ་པ་དཀར་པོ་དྲང་མོ་རེད། ཉི་མ་ཨ་ལོ་ཚོ་རེད། འོ་མ་ཚོ་ང་ཆུང་ར་ཐོན་སོང་ནི་ཁོ་སྒོར་མོ་ཅི་ནི་ཅི་ཆུང་མོ་འགྲོ་ཅི་ཅི་སྡུག་ཡོད་དོ། རྡོག་རྡོག་བཤད་ན། ཨོ་རྡོག་རྡོག་བཤད་ན་ང་རུ་སྒོར་མོ་ང་རུ་ཐང་འགྲོ་དུས་སུ་རེད། ཐུང་ཟིན་མེད་ན་ཧ་བཟོ་འགྲོ་དུས་སུ་རེད་རེད། དེ་རེད་དེ་རེད། དེ་འདྲ་རེད། གྲོགས་པོ་ཐམས་ཅད་བཀའ་དྲིན་ཆེ། ད་ནི་ཨ་ཕོ་དཔལ་ལྡན་ངེད་གཉིས། ད་ཨ་ཕོ་གི་བཤད་འདི་པ་ནང་བཞིན་རེད། ངེད་གཉིས་གཅིག་གཅིག་ལ་ཙིག་ཙིག་ལ་རྫོགས་གི་ར་བསྟོད་རིས་དང་ཡང་ན་རྫོགས་གི་ར་ཅིག་མ་ལས་ལས་དེ་ལས་རབས་མ་ཆག་ལ་བྱ་རབས་མ་རེད། དངོས་ཡོད་གནས་ཚུལ་གི་དོན་དག་ཟེར་ས་འདྲ་དེ་འདྲ་རེད། དངོས་ཡོད་གནས་ཚུལ་དོན་དག་རེད། ད་དེ། བར་གསུམ་དེ་སྤྱི་བཏང་གི་ཨ་ཕོ་ཁོ་བཤད་ཚར་དེ་དེ་ཡིན་ན་ཡང་གི་དེ་ལ་ཡང་མི་སོ་སོ་གི་བསམ་ཚུལ་དེ། སྐད་ཆ་དེ་ངེད་གཉིས་ཀྱི་སྐད་ཆ་དེ་ལས་ཀ་དེ་ངེད་གཉིས་ཀྱི་ལས་ཀ་དེ་བཤད་ཚར་དེ་དེ་ཡིན་ན་ཡང་གི་བསམ་བློ་དེ་ཟེར་ཁ་འདྲ་བས་དེ་ད་ན་ལ་ཨ་ཕོ་ཁོ་གི་བསམ་ཚུལ་དང་དེ་འདྲ་བཤད་ཚར་དེ་ཡིན་ན་ཡང་གི་མགུ་རུ་ཚེ་རིང་གི་དེ་གི་དེ་འདྲ་བཟོ་ལས་ཀྱི་བསམ་བློ་དེ་ག་འདྲ་ཡིན་ན་བསམ་གྱི་འདྲ་ཟེར། མཐའ་གཅིག་ཏུ་བལྟས་ན་ཁོ་རང་བསམ་པ་བཟང་པོ་ཅིག་ཡིན་ཟེར་བསམ་གྱི་འདྲ་དེ་དེ་འདྲའི་འདྲ་ཅིག་རེད། འོ་ན་ཁོ་ལ་དཔལ་ལྡན་ལ་སྐྱོན་ཆ་ཆེན་པོ་ཅིག་ཡོད་ནི་དེ་དེ་དེ་ལ་ཨེ་ཡིན་ན་བསམ་གྱི་མི་མང་པོ་ཅིག་གི་གོ་བ་དེ་འདྲ་ཡོད་རེད། དེ་ཡིན་དུས་དེ་ན་ལ་ཡང་གསལ་བོ་ཆེ་ལ་གསལ་བཤད་དང་ན་ཆུང་སེ་མ་ཡོང་འདྲི་འདྲ་ཟེར་བས་ན། དེ་ནས་ཨ་ཕོ་དཔལ་ལྡན་ངེད་གཉིས་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། སྤྱི་བཏང་གི་ཆུང་ཆུང་སྐོར་ནས་ཨ་ཉོ་ལོ་12 13སྐོར་ནས་འབུ་བརྐོ་ས་ནས་ངེད་གཉིས་མཉམ་པོ་འགྲོ་འདོད་ཀྱི་ཅན་དེ་འདྲ་ཡིན་ད། རེད་རེད། དེ་ནས་འབུ་བརྐོ་ས་ལ་ཁོ་ཚོ་མདའ་ནས་མ་ཡུ་བ་ནང་ནས་རེད། ངི་ཚོ་ཡར་འབྲོག་པ་ནང་རེད། འབུ་བརྐོ་ས་ངི་ཚོ་ས་ལ་ཡར་འོང་གི་རེད། དེ་ནས་དེའི་སྐབས་སོ་ལ་ཅིག་ང་འོང་གླུ་འདྲ་ལེན་འདུག་མི་སྐྱ་ཀི་སྐད་འདྲ་སྣ་འདྲ་ལྷུང་འདུག་བཟོ་ད་ཁོ་ནི་ཅིག་མ་བཀག་རེ་ལེན་འདྲ་རེད་སོང་ཟེར་ཅིག་ཨ་ཉོ་ཤ་ཚ་མོ་མ་བཟོ་ད། ཅི་དེ་ཅི་ཁི་ཅི་ཅི་ནང་རྒྱུ་ཅི་ཁ་འདྲ་དྲག་རེད་བཟོ་དེ་འདྲ་འདྲ་བཟོ་ནི་མཁན་ཅིག་ཡིན་ད། དེ་ནས་ཡང་ཆེ་ཚད་དེ་ཟེར་ཁ་འདྲ་དྲག་མོ་མ་ཚད་ཐུག་ལེ་མ་རེད། དེ་ནས་ཐད་གཏོང་གི་ལམ་ཁ་འདི་ནས་འདྲ་ཡིན་ཁ་ཅིག་ཁོ་ཐོ་ཕ་ཚོས་ཕ་རེག་ཚེ་རིང་འདྲ་བའི་རྩེད་མོ་འུར་སྒྲ་འདྲ་བཟོ་དེ་འདྲའི་འདྲ་ཅིག་བཟོས། དེ་ནས་ཁོས་བརྫིས་པ་ནང་བཞིན་གི་ངེད་གཉིས་ལྷ་ས་ལ་དེ་འདྲའི་རྩེ་བས་སོང་དུས། དེ་ནས་ཁ་ཤས་ང་ཚོ་གནས་ལྷ་ས་བསྐོར་བའི་གི་ཆོས་གྲོགས་བཟོ་རྒྱུ་དེ་ངོ་མ་ཅན་གི་ང་ཚོ་ཕ་མ་གི་དེ་ཚོ་སློབ་གསོ་རེད། ཕྱིར་ཟེར་ན་ཀྱེ་ལྷ་སའི་གི་གྲོང་ཁྱེར་ཟེར་རྒྱུ་དེ་ཤི་ས་ནས་ཐུག་རྒྱུ་ཡོད་རེད་ཟེར་ནས་འདྲ་མ་ཟེར་དེ་འདྲ་སྐད་ཆ་རེད། དེ་ཕ་མ་གི་དེ་སློབ་གསོ་བཟོ་དགོས་ན་དེ་གི་གོམས་གཤིས་བཟོ་དགོས་ན། དེ་ལ་དྲང་པོ་ཁྱེད་ཚོ་གི་རིགས་གཏིང་ཟབ་པོ་འདྲ་ཟེར་དགོས་ན་ཡིད་ཆེས་ཆེན་པོ་འདྲ་དེ་འདྲའི་འདྲ་ཅན་གི། ད་དེ་ཡིན་དུས་དེ་ད་ངས་ཐོག་ས་ང་ཚོ་ཕ་ཡུལ་གཅིག་པ་གི་མི་ཧ་ཅང་མང་པོ་ཡོད་རེད། དེ་ཡིན་ན་ཡང་གི་ད་ལྷ་ས་ལ་གནས་རུང་ཟེར་རྒྱུ་དེ་ལྷ་ས་ནས་ཐུག་རྒྱུ་ཙམ་མ་རེད། ཇོ་བོ་མཇལ་རྒྱུ་ཙམ་མ་རེད། ད་ས་ཕ་ཡུལ་ཆབ་མདོ་ནས་ཡར་ཐད་ཀར་དུ་ལྷ་ས་ལ་འགྲོ། འོ་ཡ་དེ་ནས་ལྷ་ས་ནས་ཇོ་ཐོད་མཉམ་དུ་འདུག་ད་དེ་འདྲ་ཟེར་ཡ་དེ་ད་ང་ཚོ་ལྷ་སའི་གི་གྲོང་ཁྱེར་ཟེར་ཡ་དེ་ད་དེ་འདྲའི་འདྲ་ཟེར་ལ་བརྩི་སྲོལ་ཡོད་རེད་ལེ། གྲོང་ཁྱེར་དེ་ལ་ད་ཆི་རེད་ཟེར་ན་ང་ཚོ་ཅིག་ཟ་མ་སྤྲད་པ་ཙམ་ཡང་ན་ཅིག་སྒོར་མོ་ཚ་པོ་ཚ་པོ་སྤྲད་པ་ཙམ་དེ་ག་ནང་བཞིན་གི་ཅིག་འོ་ཅིག་གོ་ཟས་ལྷ་བའི་ལྷ་བའི་ཙམ་ཉོས་པ་ཙམ་གི་དེ་ནས་གྲོང་ཁྱེར་དྲང་མོ་ཕན་ཆ་ཐུག་ལེ་མ་རེད། ཡིན་ནས་ཡང་ཁི་ཚོ་གི་ར་ད་ངེད་གཉིས་སྔ་མ་མཉམ་པོ་དྲང་མོ་འགྲོ་མྱོང་ཡོད་མ་རེད། མ་གཞི་ང་ཨ་རག་འཐུང་རྒྱུ་དེ་ལ་མི་སུ་ཡིན་ན་ང་རོགས་པ་གཙོ་ཆེ་ཡག་བཟོས་ནས་ཨ་རག་འཐུང་འདུག་མི་བརྗོད་ན་ཨའི་ཁྱོད་ཨ་རག་མ་འཐུང་ཨ་རག་དེ་ཉུང་ཚ་བཟོས་ཟེར་ཁ་ན་ང་དེ་ལ་དགའ་སོ་མེད་སོང་དུས་ངས་གི་དེ་བཤད་ཤོར་གི་འདུག་ངས་སྐད་ཆ་དྲང་པོ་ཡིན། དེའི་བརྒྱུད་རིམ་ཁྲོད་ནས་དེ་ནས་དཔལ་ལྡན་ངེད་གཉིས་དགོང་མ་ཐེངས་དང་པོ་གཉིས་པོ་ལ་གླུ་གར་ཁང་དེའི་ནང་དུ་ཁོང་ནས་དེ་ནས་གླུ་གར་ཁང་ནང་ནས་ད་ཁོ་རང་གྲོགས་པོ་ཐམས་ཅད་མཉམ་དུ་ཨ་རག་འཐུང་དེ་འདྲ་བཟོས་ཏེ་ང་དེ་མཉམ་དུ་འཐུང་ལེ་མ་རེད། དེ་བསྡད་དེ་ལེ་རེད། དེ་བསྡད་འདི་དེ་ཐ་ན་ལ་ཆི་རེད་ཟེར་ན་སྐད་ཆ་བདེན་པ་ཡིན། ད་ཁོ་རང་ངེད་གཉིས་སྒོར་མོ་གི་ཆེད་དུ་ལ་འོང་ཟེར་ཡིན་ན་འོང་ལེ་རེད་དེ། ཁོ་གྲོགས་པོ་ཐམས་ཅད་མཉམ་དུ་ཁོས་ཅི་འཁེལ་རྒྱག་གི་བཟོ་དེ་འགྲོ་རོགས་མི་བཟོ་ཉེ་ས་ནས་ཕི་མ་ས་འགྲོ་རོགས་མི་བཟོ་རེད། དེ་ནས་ང་ཚོ་ཤ་ཕོ་ཁ་ཤས་ཀྱི་ཡོད་ལེ་ར་དེ་ཚོ་མཉམ་པོ་ད་འདུག་གི་ལེ་ཟེར་ཤི་གི་ལེ་ཟེར་ད་ཚེ་ར་ཕི་འགྲོ་དེ། ད་ཚེ་རིང་གི་སོ་སྡུག་ཁྱོད་ཉིན་ས་ནང་ག་ལ་ཕི་བོད་ས་ཨ་རྒྱན་ཆུ་རྒྱན་གྱི་སེམས་ཁྲལ་མ་ཚ་མེད་དེ་ཤ་རྒན་ཐམས་ཅད་མཉམ་མ་བསྡད་མ་ཚ་རེད་མ་རེད། ཅི་འཁེལ་མ་ཡིན་ལོ་མ་ཅན་པོ་ཅུང་ཅུང་བཤད་འདུག་མ་པོ་རེད་ཨ་ཡེ་རེད། ད་དེ་སྔ་ཨ་རག་འཐུང་འདི་འདྲའི་སང་བསྡད་ན། ཉི་མ་ཨོ་ཙང་སེར་པོ་ཚོ་ད་ཆི་འདྲའི་གི་དུས་ཚོད་འཕྲོ་བརླག་བཟོས་ཡོད་ཀྱི་རེད། ཆི་འདྲའི་གི་སྒོར་མོ་འཕྲོ་བརླག་བཟོས་ཡོད་ཀྱི་རེད་བསམ་གྱི་རང་སེམས་ནང་དེ་འདྲའི་ཚོར་བ་ཅིག་ཙམ་གི་དགའ་དགའ་ཐམས་ཅད། དེ་བས་ཆེད་དུ་བས་དེ་དེ་ན་ལ། གངས་ཕྲུག་དཔལ་སྒྲོན་གི་ཨ་རག་འཐུང་ནས་བརྗེ་རེས་གཏུག་ས་གི་བསམ་ནས་དེ་བཟོས་ཟིན་མེད། གངས་ཕྲུག་དཔལ་སྒྲོན་གི་དེ་བཟོས་ནས་ནག་མོ་ཁྲི་ས་གི་བསམ་ནས་དེ་བཟོས་ཟིན་མེད། ཡིན་ན་ཡང་གི་ཁོ་དུས་ཚོད་འཕྲོ་བརླག་རེད་འགྲོ་རྒྱུ་དེ་དང་གཅིག་དཔལ་འབྱོར་འཕྲོ་བརླག་རེད་འགྲོ་རྒྱུ་དེ་དང་གཉིས། ད་ཁོ་རང་ནམ་རྒྱུན་འཐུང་བསྡད་ན་ཡང་བདེ་ཐང་ སོ་སོ་གི་གཟུགས་པོ་ལ་བདེ་ཐང་བདེ་ཐང་ཚང་མ་འདྲ་ལེ་རེད། ཕན་གྱི་མ་རེད། འོ་དེ་བའི་ཆེད་དུ་ལ་ང་རང་གི་ཁོ་ལ་བསམ་པ་དཀར་པོ་གི་སྐད་ཆ་ཁ་ལག་གཙང་མ་གི་མཆོད་པ་ཟིག་བིས་བཞག་ལེ་རེད། བིས་བཞག་རྒྱུ་དེ་ཁོ་རང་རྩི་ཟ་ཟ་བའི་སྨན་འཐུང་འཐུང་བའི་མ་ཡིག་ཁོ་རང་ལ་བསམ་བློ་དེ་ཡོད། དེའི་ཁ་ལ། སྨན་འབར་ཐོག་ལ་སྣུམ་བླུགས་བརྫིས་པ་ནང་བཞིན་གི་ཁོ་རང་གི་ཏག་ཏག་གི་དེ་ནི་ང་གི་གྲོགས་པོ་གི་རེ་བ་གཏོང་བྱེད་དུ་མ་ལས་དུ་ཕེབས་པ་དུས་ཚོད་ལེགས་དོ་ལེ་རེད་ལེ་རེད། ཨ་འདྲ་རེད་སོང་རེད་ད། དེ་བཟུང་འོང་རྒྱུ་དེ་ཁོ་རང་སྐྱེས་ཕོ་རབ་ཀྱི་ཁ་ཤས་དོན་ཚང་སྔོན་མོ་གི་ཤ་སྐྱེས་རུས། ད་སྐྱེས་མི་ཤ་ས་རུ་ཇོ་བོ་འདན་སྐྱེས་མོར་ཕ་མ་འདན་སྐྱེས་མོར་བླ་མ་རྩ་བ་ལ་འདན་སྐྱེས་དེ་རིང་སྐྱེས་སོང་རྒྱབ་ཡོང་མོ་ལས་དེ་པའི་གོང་ཚ་ལས། དེ་ཁོ་རང་ཡིན་ན་རྫོགས་གི་ར་དེ་སྐྱེས་ཀྱི་དེ་ལ་སྐྱེས་ནས་སྐྱེས་ཡག་པ་ནང་བཞིན་གི་ཉི་མ་སྐྱེས་ལ་དེ་ནི་ཁོ་རང་ཨ་རག་འཐུང་ཤི་སོང་སོང་དེ་དེ་ནི་འཐུང་མ་གི་དེ་100%གི་རང་ན་ཡིད་ཆེས་ཡོད། ག་བ་ག་བ། དེ་ནི་དེ་རྫོགས་དུས་དེ་ན་ལ་དེ་ནི་ཁོ་རང་ཡིན་ན་བྱ་བ་ལས་ཀ་དེ་ལས་ཡག་ལས་དེ་རང་ཡིན་ན་བསམ་པ་དཀར་པོ་ཡིན། ངས་ད་གཟོད་རྗེས་ལ་ཡང་ལས་བྱ་བ་བཟང་པོ་ཅིག་བསྒྲུབ་ན། འབྲས་བུ་བཟང་པོ་ཅིག་བྱ་བ་ངན་པ་ཅིག་བསྒྲུབ་ན་འབྲས་བུ་ངན་པ་ཅིག་ཡོད་རེད་ཟེར་རྒྱུ་དེ་དེ་རེད། ངས་ཐང་བཤད་བསྡད་ཟིན། དེ་ནི་ངས་གི་ཅིག་བྱ་བ་དང་ལས་ཀ་བསམ་བློ་བཟང་པོ་ཅིག་བཏང་ནས་ཁོ་ད་ཁོ་རང་བྱ་བ་བཟང་པོ་ཅིག་བསྒྲུབ། ད་ལྟ་སེམས་ནང་ནས་ཨ་ཡ་ང་རང་མ་གི་བསམ་བློ་དེ་དེ་ཁ་ལ་གུ་རུ་ཚེ་རིང་གི་དེ་འདྲའི་བཟོས་སེམས་བསམ་པ་ཐོག་ནས་ང་ཁོ་ངོ་མ་བཀའ་དྲིན་ཆེན་པོ་བཟོས་གི་བསམ་གྱི་སེམས་ནང་ལ་དགའ་ཚོར་ཟེར་ཡ་དེ་ད་ང་ཚོ་དངོས་གནས་གྲོགས་བཟང་གི་ ངོ་མ་རེད། ཁྱེད་ཚོ་གི་རུ་སེམས་ནང་ལ་དགའ་ཚོར་ཡོད་ཀྱི་དེ་ད་ངོ་ཤེས་ཀྱི་དེ་རེད། དེ་མ་ཚད་གི་ད་དེ། ཁྱོད་ང་དེ་བཟོས་ག་ང་དེར་དགོས་ཟེར་གྱི་ན་ང་གཉིས་ཕར་ཚུར་ཅི་ཅི་ཡོད་ལེ་མ་རེད། ཁོ་རང་གི་ངོ་ཤེས་ཨ་ཡ་ང་དེ་འདྲའི་ཡག་མོ་རེད་དེ་བསམ་བསམ་འདྲ་གྱི་ཕན་ཐོགས་དགོས་བསམ་གྱི་དེ་ཧ་གོ་ཚར་དེ་དེ་གཙོ་དེ་རེད་ཚར་རེད། ད་རྡོག་རྡོག་བཤད་ན་དེ་ང་ག་དེ་ཐོགས་དགོས་བསམ་གྱི་དེ་དེ་རེད། ཞི་མི་ཐམས་ཅད་དེ་འདྲའི་འདྲ་གྱི་ང་ཚོ་གྲོགས་པོ་ཕན་ཚུན་ལ་གཅིག་གི་གཅིག་ལ་ད་གྲོགས་པོ་བཟང་པོ་དེ་གི་བསམ་པ་བཟང་པོ་ཅིག་བཟུང་དེ་དེ་གི་ཁ་ལ་ཉོན་དེ་གི་ངག་ལ་འཁྲིད་བཞག་ན་དེ་ནི་གྲུབ་འབྲས་བཟང་པོ་དེ་སུ་ལ་ཐོབ་དགོས་ན་རང་རང་འདྲ་བོ་ནི་རེད། ཨོ། དེ་འདྲའི་ཚོ་དེ་དེ་ན་ལ་རྗེས་ཕྱོགས་ཀྱི་ཁྲོད་ནས་གྲོགས་བཟང་པོ་ལ་ང་གྲོགས་བཟང་པོ་ཡིན་ཟེར་ལེ་མེད་དེ། ཁྱེད་ཚོ་གི་རང་གི་བསམ་པ་དཀར་པོ་ཅན་གྱི་མི་དེ་ནི་དུས་ནམ་ཡང་གྲོགས་བཟང་པོ་ལ་བརྩི་ཆོག་རེད། དེ་རང་འདྲ་ན་བསམ་པ་བཟང་པོ་ཞིག་ཟེར་ནས་ཁོ་རང་ལ་སྐད་ཆ་དེ་བཤད། ཁོ་རང་གི་ལས་ཀ་དེ་ལས་ཡོང་དུས་ད་ཨ་ཅག་དཔལ་ལྡན་གྲ་གྲ་རེད་ཚར་རེད་ད། བཀའ་དྲིན་ཆེ། བཀའ་དྲིན་ཆེ་གྲོགས་རྒན། ད་ག་དུས་མེད། ད་དེ་སྔ་ལོ་ངོ་4་སོན་མ་ཟོས་ཀྱི་འགྲོ་སྲིད་ཡོད་རེད། ད་རུང་ལོ་ངོ་4་འགྲོ་ཀྱི་རེད་དེ། དངོས་གནས་དྲང་གནས། སེམས་ཁྲལ་མ་རྩ་མེད། ད་ནི་ཅི་མི་དགའ་ལས་མི་དྲན་ལས་དགོས་རེད་དེ། དེ་ཕྱི་དང་ལོ་རྗེས་སྐྱེས་ཚར་དེ་ཕྱི་ཅི་ཆུང་ར་ཅི་ཐོན་མི་མི་ལས་རེད་འགྲོ་ས་རེད། དེ་རེད་དེ་རེད་ལགས། སྔ་སེ་གི་འཚོ་བ་འདྲ་མང་གི་དེ་ནི་སྐྱེས་ས་སྐྲག་ཚར་དུས་དེ་གཉིས་མ་སྐྱེས་ཚར་དུས་ང་གཉིས་གཞི་ནས་ཁྱོད་བཙལ་ཡོད་མ་རེད། ང་ར་མོ་ཆེ་གཙུག་ལག་ཁང་ནས་སེ་ཡོང་སྐྱེས་ཀྱིས་བྱས་ཟིན་ཡིན། དེ་ཚང་ནས་འབྲས་སྤུངས་དགོན་པ་སོན་བྱམས་པ་སྐུ་མདུན་ནས་ཡོང་སྐྱེས་ཀྱིས་བྱས་ཟིན། ཨོ་ད་རེད་ལ། ད་ག་ནས་ནས་ད་སྐྱེས་ལྟོ་ཚར་དུས་ཕི་སྐྱེས་མང་དགོས་ལ་ཕ། སྐྱེས་ས་ཕི་མང་ལ་ལ་ར་ད་རྩ་ཆེ་ལ་ལ་ར་འདི་ནི་ཕི། སྐྱེས་ས་མང་ཚར་ནི་དེ་སེམས་ཐག་ཆོད་ལོས་དུ་མི་འདྲ་དུ། ད་འདྲ་རེད། ཤི་མི་ཐང་ཆད་ཡག་པོ་རེད་ཨ་ཟི། ཡག་པོ་རེད་ཟེར་ན་ཚོ་མིན་ཐེ་གིན་མ་རེད་རྒྱ། དེ་རེད། དཔེ་རེད་དཔེ་རེད། འདི་ག་ན་ཡོད་ས་འགའ་ད་ཡོ། ཡ་ཚ་མོ། མོ་ཧྭ་ཡིན། མོ་མོ་ཧྭ་ཡིན། ཟེར་ལ་མེད། ཨ་ས་མེད་ཟེར་བ་ཨ་ས་མེད། ང་ཨ་ས་མེད་མེད། ཨ་ཡིན་དེ་ནི། ཧྭ་ཡིན་རེད། ཧྭ་ཡིན་རེད། ཧྭ་ཡིན་ལ་མེད། དེ་ནི། ཚེ་སྒྲོན་ལགས་རེད། ང་ཚེ་སྒྲོན་ལགས་རེད། དེ་ནི་ཚེ་སྒྲོན་ལགས་མང་རྒྱ་ཡུན་རིང་གྲོགས་མོ་རེད་དེ། དེ་རིང་ཁ་སང་ག་ན་ཡོད། དེ་རིང་ཁ་སང་སྨན་ཁང་ཡོད། ཏང་དྲང་པོ་འདྲ་བཤད་ན། ཅི་རེད་ཁྱོད་བྱེད་ཡག་ཡག་བྱེད་འཛིན་འཛིན་འདྲ་རེད་འགྲོ་སྲིད་ག། མིག་གི་ས། རྫི་མ་གི་ན་ཤ། ཁྱོད་ཀྱི་རྨ་ཤ། སྐྲ་ལོ་གི་སྨུག་ཤ། ཧ་གི། ད་དུང་སྐུ་གཟུགས་ནི་རྩ་རིག་གི་སྨྱུག་མ་འདྲ། ཞིང་མོ་ནི་སྐྱེ་ངན་གི་ཟླ་བ་འདྲ། ཡང་དབུ་སྐྲ་ནི་རྒྱ་ལྕང་གི་ལོ་མ་འདྲ། ཨ་ཅག་དཔལ་ལྡན། འདི་འདྲ་མཛེས་མ་ཞིག་ངེད་གཉིས་ཀྱི་པཱ་ལགས་འདི་ན་ཡོང་དུས། ཡང་ཆི་བྱེད་དགོས་ན་ངས་བྱེད་དགོས་ངོ་མ་མི་ཤེས་ད། ཤེས་རུ་ཤེས། ཤེས་རུ་ཤེས། ཨ་མ་ལ་རྒྱ་དང་འཇོག་སོང་རྒྱལ་ལ་རྒྱ་དང་འཇོག་འཇོག་འཇོག་ན་ལ་རྒྱ་དང་འཇོག་མ་ཡི་དང་འཇོག་ཨོ་མ་ཡི་དང་ཁྱེད་ལ་ཁྱི་དོག་བཙལ་རེད། རྩྭ་ལ་རྩྭ་དོག་བཙལ་རེད། རི་ལ་རི་དོག་བཙལ་རེད། ད་ཁྱོད་རང་སྐད་ཆ་འདྲ་མི་འདྲ་མང་པོ་མ་བཤད། སྐྱབས་འགྲོ་ཐོང་། སྐྱབས་འགྲོ་ཐོང་། ཨ་མ་ལ་རྒྱ་དང་འཇོག་འཇོག་ལན་དུ་ཁུ་ལུ་ཛི་བཀྲ་ཤིས་བདེ་ལེགས། ཉི་མ་ཚོ་སེ་པོ། ཡ་ད་ངས་ཀྱང་ལྟད་མོ་བལྟས། ད་ངས་ཀྱང་ 没办法，老师，我想低调，但是实力还是实力还是瓷砖了，不允许了，老师。 ཨ་ཡ། ཨོ། 那个。 开玩笑的。 我也真的在。 就咯哒咯哒吧。 咯哒咯哒。 打PK吗？几位老师？ 啊。 打PK吗？ ད་གི་PK། ད་མ་ཉན། 唱歌呀，或者说话呀方面，我不是你们的对手，但是打PK你们不是我的对手，老师，我先说清楚。 ཅི་མཛད་གོ། 开玩笑的。 ཨ་ཉོ་འདི་སྣང་བ་སྐྱིད་པོ་ཅིག་ཡོད་འགྲོ། 这个是实话，这个说的是实话。 你藏语没有吗？ 我这边说不了藏语，因为我在四川。 四川可以说呀。 开玩笑的。 ཁོ་པ་དེ་འོ་ཀ་སེ་ངས་ད་ཆ་རྫི་རྫི་ལ་ཁྱོད་རྫི་ཀ་ཕུ་རྒྱན་འགྲོ་གི་ད་ཨ་ཧྲི་这边也要弄。 说实话，老师，你两位老师，三位老师，唱歌，我不是你们的对手，说话我不是你们的对手，但是打PK你们不是我的对手。这个是实话，老师。 试一下嘛。 嘴巴里面不要绷着找，明天会绷着找的。 哎，这个是我的话，10分钟的，老师，你们连一下，你们的连一下嘛，这个是10分钟的了，老师。 这个10分钟太长了。 对，都是他那个，欢迎巴木姐姐。 5分钟刚十节的。 那5分钟可能先一个人退一下再。 我退嘛，我退嘛。 不然一个人那个。 可以了，可以了。闭麦。 哎呀，现在5分钟了，兄弟们。 好，闭麦了。 呀，现在。 他估计没。 ཤུ་རྒྱག་ཤི་མི་ནག་པ། དོ་དགོང་དང་འགྲན་ཟླ་ཨང་དང་པོ་རེད། བོད་ཉི་མ་ཨ་ལོ་ཚོ་མཁས་པའི་རྒྱལ་ཁ་ཅིག་ཐོབ་ན་ཅི་ཞིག་ངེས་ཚོ་ཨ། ཤི་མི་ར་དོ་རི་ཆི་ཆོ་ར་འགའ་ནས་ཅི་ཏའོ་དོ་མང་གོ་1500་ཚང་གི་བོད་ཉི་མ་ཨ་ལོ་ཚོ། ནང་རྒྱུ་ཨ་ཅག་གངས་ཕྲུག་དཔལ་ལྡན་གི་རྩེད་མོ་ཁང་ཚང་དང་། གླུ་སྐད་ལ་དགའ་ཞེན་ཡོད་པའི་གི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་གིས་རྒྱབ་སྐྱོར་ཐུགས་ཁུར་ག་ལ་གང་འཚམ་ཅིག་བྱས་ཐོག་སོང་ན། ངས་ཁོང་སང་ཤ་ཚ་ཚ་ཅིག་འདོན་ཆོག་རེད་ཨ། ང་གི་གྲལ་རིམ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ་དོ་ཁུར་ཅིག་བྱེད་དགོས་རོགས་ཞེས་ཁ་དྲོ་ལོ་རྒྱ། གྲལ་རིམ་དང་པོ་མ་མེ་དྭ་ཕྲུག་ཁམས་པ་ཧན་ཙི་གཡག་སང་ཆི་ལོ་ཡིད་སང་ཡིས། ཚང་མ་ག་ལ་ཡིད་སང་ཡིས་ཞག་དེ་ན་ལ་རྒྱ་ཡིག་ཅིག་གི་དེ་དྲ་མིན་མི་ཤེས་དེ་ཁྲ་འདུག་བཅའ་རྒྱུ་དག་གི་ཚང་མ་ལ་དོ་ཁུར་ཅིག་གནང་དགོས་རོགས་ཞེས་ཁ་དྲོ་ལོ་རྒྱ་ན། 今天给你们一个一个感谢，因为我微信上面很多人都给我发那个红包了，兄弟们，感谢你们了。哎呀，那我们做惩罚吧，兄弟们，输了就是要认，兄弟们。你看一下，2500，兄弟们，辞职了2600。 བཀའ་དྲིན་ཆེ། དོ་ཁུར་མེད་ཚིག་གི་དོ་ཁུར་ དང་པོ་ལ་བཤད་ན་ང་ཚོ་ནང་ནས་ཕོ་གསར་རྫིག་ཤོས་དེ་ང་རེད་འགའ་དེ་ཨང་གི་ཉུང་ཤོས་དེ་ང་རེད་འགའ། ཕོ་གསར་རྫིག་ཤོས་དེ་ཨ་ཅག་ང་རེད་འགའ་དེ་ཨང་གི་ཉུང་ཤོས་དེ་ང་རེད་འགའ། རྫིག་ཆེ་ཚ་དུས་ཉུང་ཉུང་སྤྲང་མོ་ཡར་ཟེར་འགྲོ། 那唱歌吧。 རེད་རེད་རེད། ངོ་མ་སུ་ཡིན། ངོ་ན་ཁྱོད་ཡིན། ཉི་མ་ཨ་ཙག་ཟེར་པོ་ཧྥན་ཏ་དེ་ང་ལག་ནང་ལོག་ལག་ཟེར་ཉི་མ་ཨ་ཙག་ཟེར་པོ་ང་ཁེར་མ་ཧྥན་ཏ་བའི་བསྡད་དེ་ང་ཚོ་ཚང་མ་ནང་ནས་ང་ཧྥན་ཏ་བའི་ཅིག་ཟེར། 看不到老师，看不到自己干呀。 ཨ་འདི་ང་ཁེར་མ་རེད་གི་འདུག་ང་ཚོ་ཚང་མ་རེད་གི། ཚང་མ། 哎呀，现在你是最大的了。 哎呀， 我这鼓掌一下，鼓掌。 唱歌啊！ 准备唱歌了，兄弟们，鼓掌，鼓掌，鼓掌。 ཨ་ཅག་དཔལ་ལྡན། 唱什么歌？哦，མ་ད་ཚ་རི་ཚེ་དོན་ལ་ཡིན་རྒྱ་རེད་དེ་གར་ཆ། 唱山歌。 唱འབྲོག་ སྨོན་ཁྲ་ཆུང་སྨོན་ཁྲ་ཆུང་། སྨོན་ཁྲ་ཆུང་ག་ད་འབྲོག་གླུ་ཅི་འདྲ་ལེན་གོ། ཅི་པ་ཡིན། ཨ་ལ་ཡེ་རེད་ལམ་རེད། རེད་རེད་རེད་དེ་རེད་དེ། སྨོན་ཁྲི་སེ་རེད་ལེ་འོ་སྨོན་ཁྲི་སེ། སྨོན་ཁྲི་སེ་མགོ་ལ་འོ། ད་ཁྲི་ཀ་ཧོ་ཐིང་རེད། ཧ་ལ་ཡེ། མི་ཁྲི་སེ་མགོ་ལ་ནོ། ཨ་ལ་བུ་ནི། ཐང་ཆེན་པོ་རེ་ན་ད་ཅེ་ཅན་རེ། ཨ་ལ་ཡེ། ཨ་ལ་དྲིན་ཆེན་ཨོ་མ་རྒྱ་ན་སེམས་ནི་ན་ཅི་དྲན་རེད། ད་དེ་མོ་འདྲ་ཟིག་མ་གཏོགས་མེད་གོ། 好听，对，好听。 ད་དཔེ་ཡག་པོ་རེད་དེ། དཔེ་ཡག་པོ་རེད་དེ། བསམ་དོན་འགྲུབ་རྒྱུ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་མི་རྣམ་པ་ཚང་མ་དོ་ཁུར་གནང་རོགས་ཨ། ཨོ་ཡ། ད་སུ་ཡིན། ད་རྒན་གངས་ཁྲོད་པ་དང་། ཡ་ཡ། 不要把我放大了，老师，我不会唱歌的嘛。 ཨོ་ཡ། ད་ང་ཚོ་གཞན་འདྲ་ཡིན་ན་ཐད་གཏོང་གི་ལམ་ཁ་ནས་མཉམ་དུ་མ་འཛོམས་ནས་དུས་ཚོད་རྒྱུན་རིང་པོ་ཅིག་རེད། དེ་ནས་དེ་རིང་སྐབས་སུ་བབ་པ་གི་གཏམ་དུས་སུ་བབ་པའི་གི་ཆར་ལས་དང་བཀོད་པ་ཅིག་གི་འདུས་སའི་གི་ས་གནས་དེ་ཁ་ཁ་ཡིན་ན་ཡང་འཛོམས་སའི་གི་ལམ་ཁ་དེ་དྲ་ལམ་དེ་ནས་འཛོམས་རྒྱུ་དེ་དགའ་སྤྲོ་ཧ་ཅང་ཆེན་པོ་ཡིན་ཟེར། དེ་ནས་ང་ཚོ་གཞིས་ཀྱི་གཞིས་མི་རྣམ་པ། བོད་རབ་རྒྱན་ཤིང་ཕོ་རྟ་ཡི་གི་ལོ་གསར་པ་འདི་དང་འགོ་འཛུགས་ནས་མ་འོངས་མི་ཚེ་བརྒྱུད་རིམ་ལ་རྣམ་པ་ཚང་མ་དེ་ནས་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་མཛད་འཕྲིན་དར་རྒྱས། ཁྱིམ་ཚང་འཆམ་མཐུན་ཡིན་པས་ཚང་མ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ང་རང་གི་གླུ་གསར་བོད་ཡིག་མཐོ་སྒང་ཞེས་པ་དེ་རྣམ་པ་ཚང་མ་ལ་མཆོད་པ་ཕུལ་གྱི་ཡིན། ཚང་མ་སྙན་པོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ། ཨོ་ཡ། ད་ང་གི་མ་ཆིན་ཐང་བཟོ་ནས་མི་ཚུགས་ཀྱི། སྦ་རེ་སྦི་རེ་དེ་ནང་ཁུ་སྡོད་རྒྱུ་ཅི་མེད་འོ། ཨོ་ཁེ་ཨོ་ཁེ། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱིས་བསྐོར་ཡོད། གངས་ལ་ཉི་འོད་འཕྲོས་ཡོད། མི་འདི་ཨ་མྱེས་གངས་རྒན། བྱང་ཆུབ་སེམས་དཔའི་སྡོམ་རྒྱུན་ཡོད། ཐུབ་དབང་ལྷ་ཡི་རྗེས་འཇུག་སྲིད་པའི་ཨ་མྱེས་གངས་རྒན། ཡུལ་འདི་སྐྱིད་པའི་གངས་ལྗོངས་རི་མཐའ་ཆུ་ཡིས་བསྐོར་ཡོད། ཆུ་ལ་གསེར་ཉ་འཁོར་ཡོད། མི་འདི་སྲིད་པའི་གངས་རྒན། རྒྱུ་འབྲས་བརྩི་སྲུང་ཤེས་མཁན་ནས་བློ་སེམས་ཆོས་ལ་ཕྱོགས་པའི་སྲིད་པའི་ཨ་མྱེས་གངས་རྒན། རྒྱུ་འབྲས་བརྩི་སྲུང་ཤེས་མཁན་ནས་བློ་སེམས་ཆོས་ལ་ཕྱོགས་པའི་སྲིད་པའི་ཨ་མྱེས་གངས་རྒན། ལམ་འདི་གངས་ཅན་བོད་ཡུལ་གངས་སེང་དཀར་མོའི་ཡུལ་གྲུ། བྲེ་སེར་འབྲོང་གི་ཕ་ས་ཨ་ཁུ་འབྲུག་པའི་ཕ་ཁྱིམ། སྦྲ་ནག་གྲུ་བཞི་ཚོ་སྟེང་ནས་མེས་པོ་གདུང་གི་རྒྱུད་འཛིན་སྲིད་པའི་ཨ་མྱེས་གངས་རྒན། སྦྲ་ནག་གྲུ་བཞི་ཚོ་སྟེང་ནས་མེས་པོ་གདུང་གི་རྒྱུད་འཛིན་སྲིད་པའི་ཨ་མྱེས་གངས་རྒན། སྲིད་པའི་ཨ་མྱེས་གངས་རྒན། ཡ། 辛苦辛苦。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ། མེས་སྐོར་དུ་ཏྲ་ཏྲ། བཀའ་དྲིན་ཆེ། 那你做什么？ 啊，我做什么呀？你说呢？ 你表白吧。 表白。 你 表白。 དོ་ཁུར་མེད་ཚད་ཀྱི་དོ་ཁུར་རྒྱབ་རོགས། 他气死个人！你做什么呢？ ལྷ་ས་ཡོད། ལྷ་ས་ཡོད། ཨ་བོ་ང་ལྷ་ས་ཡོད། སེམས་མ་ཁ་སྤྲོད། 做20个深蹲吧那。 你想做什么呀？我 སེམས་མ་ཁྲང་ཏུས་མེད། སེམས་ཅི་ལས། 20个深蹲。 一直在拉萨最近。 那个卖衣服的， 14、15、16、17、18、19、20。 哦哟。 哎呦。 就那个6号的那个。 兄弟们，所有人在这个位置点个关注啊，兄弟们。 不好意思，等一下啊，我再重新放一下，你说嘛。 所有人听一下，在这个位置有个红色的那个点了，兄弟们，在老师所有直播间里的兄弟姐妹们， 对， 三位老师的直播间里以后，这个位置点了，明天老师发了什么新歌呀，或者什么说话了呀，什么这些都你第一看得到，你这个不关注的话，他发了两天才能你看得到，兄弟。对。现在这个点个关注，感谢你们兄弟们，在这个位置，哎呀，就这样了，老师。 打什么？那边一个字打了，但是我不认识兄弟，PK那个我知道了，其他都不认识。 PK输了，这样说了他。 打PK 你 བཀའ་དྲིན་ཆེ། ད་关注མང་པོ་སྤྲང་པོ་རྒྱག་ཤག 老师把我放小一下，老师。 哎呀， 这两天有点害羞，老师。 哎呦，你拿的裤子哪里有？ 裤子在门口放着。 那个给了没有嘛？他？ 他不要了嘛，他架子大得很，我这马上。 你给我就这样做嘛。不要脏，你莫脏谁不？ 老师，我的指令了，你给老公老婆买过最贵的礼物是什么？ 啊？ 你给老婆买过最贵的礼物是什么？ 老婆买过，哎。 老婆买过。 就是啊。 ཁྱོད་རྒན་མོ་ལ་ཅ་ལག་གང་ཆེ་ཤོས་ཅི་ཉོ་མྱོང་ཟེར། རྒན་མོ་མེད་ཅི་ཉོ་གི་ད། ང་སྐྱིད་པ་ཡིན་ད། འོ་རོ་བི་ན་ན་ད། འཇིག་རྟེན་སྟེང་ནས་ད་ཆེས་རིན་ཐང་ཆེ་བ། འཇིག་རྟེན་སྟེང་ནས་ཆེས་རིན་ཐང་ཆེ་བ་དེ་རང་གི་ངོས་ནས་བཤད་ན་རང་རེད་བ། ང་ཡི་རིན་ཐང་ཆེ་བ་ཡོད་མ་རེད། དེ་སྤྲད་ཡག་ལ་དེ་དེའི་ཆེད་དུ་ཅི་སྤྲད་གི་རེད་རྒན་མོ་ལ། གལ་སྲིད་ད་རྒན་མོ་ཚོ་ལེན་ན། 诶，以前和现在不一样，老师，你以前的话这样说的话可以，现在不是这样的。 དེ་གཉིས་ལ་འདི་ཀུ་ལུ་སི་ཅུ་ལོ་ཡ་ཡོད་མི་ཡོད་ལོ། 那有什么好玩的？ ད་མེད་གི་房子嘛，拉萨那边。 他现在是需要的房，不是那个车。 啊？ 他不瞎说啊。 哎，别瞎说。 我需要的是房子，真的。 随便了。 开玩笑的，他不喜欢那种，他不喜欢对他好的。 啊。 ང་ཚོས་ཁང་པ་ཡོད་ན་ཇོ་ནང་མ་འགྲོ་དེ་ན་ངས་ཉི་མ་ད་ལྟ་ནས་ཁང་པ་ཉོ་ལེ་ཡིན། དེ་ནས་སོང་ལོང་ད་ཅི་གཏོང་ས་འགི་དོ་ཟེར་སོང་ཨང་། ད་རྒད་པོ་རྒན་མོ་ཟེར་གྱི་དེ་བརྩེ་བ་སྒྲིག་གིར་མ་ཚོ་ད་རྒྱག་སྒྲིག་ཚར་ཐག་ཏོག་ལེ་མ་ཁོ་རེ། ད་སྤུ་ཏྲེ་མ་ཚོ་དེ་ཡིན་ཡོད་མ་ཁོ་རྒྱུ་ཏོག་ཚར་སྤུ་ཏྲེ་མ་ཚོ་དེ་ཡིན་གྱི་མེད་ལེ་ཨང་། རྒྱུ་ག་གེ་ཁ་མ་སི་སི་སི་མ་རྒྱུ་ད་ཟེར་ག་འདྲ་དེ་སེ་དེ་གོང་གི་ལས་ཀྱི་ཆེ་བའི་དེ་ཟེར་ག་ག་འདྲ་དེ་ངས་ད་དེར་བརྩེ་བ་ཡོད་ན་ནི་ཡ་དེ་ག་ད་མཐོ་ཐུ་དགའ་རེད་ཡག་པོ་ར། རེད་རེད། ད་བརྩེ་བ་དེ་མེད་ད་ག་གེ་ཁ་མ་རྒྱུ་ཡག་པོ་འོ་གི་ད་དེ་འདུག་གི་ལེ་ཟེར་ག་འདྲ་དེ་དེ་ནི་ངས་མཐའ་མི་འགྲོ་ལེ། མ་ནི། 好的好的好的，老师，我懂了我懂了。 དེ་རེད་དེ། དེ་རྒྱུ་འོ་ལི་རེད་རྒྱུ་མེད་ལི་རེད་རྒྱུ་རེད་རྒྱུ་མི་རྟག་བཙན་གི་ཟེར་བ་རེད་ཨ་མེད་ཉེན་ཉེ་པོ་དེ་པོ་དེ་དེ་ཀྱི་ར་དེ། རེད་རེད། ཁ་པོ་ལོག་ཙེ་ཟེར་ལི་རྒྱུ་ཙེ་རེད་དེ་ནི་ཀོ་ལོག་ཙེ་ཟེར་ཙ་ཀོ་པང་གི་རེད་རེད་དེ་དེ་རེད། མེ་ལ་ན་ཞིག་གི་ར། ཡ་ད་མི་མཐུན་ཅི་འདྲི་ཆགས་གིན། ཅི་སོ་ན། 好嘞好嘞，大哥，我们的八堂哥。 ཆེ་སང་ཤེས་ཆེ་སང་ཤེས། 我的话什么都可以啊，两位老师，我刚刚那边那个了没这。 我也是什么都可以啊。 打PK我输不了啊。 ཡ། 别把嘚瑟的很，打PK输不了。 最后一把是吧？ 可以。 呀，最后一把再战了。 最后一把。 对对，最后一把打嘛。 准备一下惩罚，三位老师。 这边坐嘛啊。 ཨ། ཨ་ཡ། དེ་བི་མེ་མ་བཟོ་ཨ། ཡ། ངས་འདི་ཕང་ད་རེད་ང་ཚོ་ཚང་མ་ས་ཕང་ད་རེད་སོང་ལོ་མི་ད་ད་ཆི་རེད་ད། ཕང་ད་རེད་མི་ད་ཆོ། རེད་མི་ད་པ། རེད་མི་གི། ཨ་ཡ་ད་རྒྱོ་ད་བི་མེ་ཅུ་ཉི་མ་ཨ་ཙང་སེ་པོ་ཅུ་ཡང་། ཡ། བཀའ་དྲིན་ཆེ། བརྗེད་མི་དགོས་བརྗེད་མི་དགོས་ཨ་བོ་ད་ལས་ཤེས་བརྗེད་མི་དགོས། ཚེ་རིང་ཡག་ཤོག་ཨ་བོ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ། 你的老婆在哪里？我去找她。 ཆི་ཟེར་གཙང་པོ་དོན་འགྲུབ། ཉི་མ་ལོ་ཚོ་གཉིས་གཞན་ཏོ་ལ། ཁྱོད་ཚོ་ཉོ་རྒྱུ་གིར་ངའི་རྒན་མོ་ག་རུ། 我们的真正，谢谢，感谢我们的榜六，感谢我们的宗阳皮拉，感谢376以及后面所有支持上小星星的哥哥姐姐们，非常感谢。谢谢扎根了。 PK也不，飞机走了。哎呦，飞机掉地下了，大哥，你早一点说呀，不。 不用说，不用说，兄弟们，时间到了。 哎呦。 ཡ། དོ་ཡི་ཧོ་ཙེ་མ་ང་ཡི་ཤ་ཚ་ད་ར་རྒྱ་ད། ཨོ་ཕོ་ཕོ་ཕོ་ཧོ་ལོ། 真说了，我飞机里看。 ཡ་ནི་དགའ་དགའ། ད་ཤི་ཕོ་རྒྱ་ནང་ནས་མོ་ཅི་བྱེད་དོ་དགོང་ཁྱོད་རང་གི་ཉི་མ་དེ་རེད་གི། ཉི་མ་ལོ་ཚོ་མ་རྩ་བུད་མེད་ཟེར་གྱི་དེ་ལ་ཧ་གི། ཞི་ལི་སྤྲང་མོ་ཡོད་ར་རྒྱ་མ་རྒྱ་ཅི་མེད་གི། 那还是猜一把。 都可以，你说了算，你是赢家啊。 དེ་ཁྱོད་ཀྱི་དགའ་བོ་གཏོང་ཤོག་ཨ། དགའ་བོ། དགའ་བོ་没有伴奏啊。 清唱一下吗？ 真的。 དགའ་བོ། དགའ་བོ་ཚོ་ཅི་རེད། མོ་ལ་དགའ་གི་འདུག་འདུག་ཅན་པོ་རེད་ད་ཅི། ལོ་ས་བོད་མི་མང་ལ་ཚོ་ད་ཅི། གཉིས་སྤང་གོ་གི་ད་རྒྱུ་བཟོས་མ་བཟོས་ཅི་ཡོད་རེད། ཚེ་དྲན་ལ་བྱ་དགའ་ཁ་ཚོས་མི་ཤེས། དེ་རིང་པད་མ་སྔ་སོ་ནས་དེ་འདྲའི་མ་ཟེར་ཡོད་གོ། མི་འདོད་གྲོགས་མ་ལ་ཁྱོད་ལ་མི་དགའ་བི་བ་ལ་ཚ་འདྲ་ཨ། ཁུ་ལུ་སི་ཁུ་ལུ་སི་ལེན་རུ་མི་ཟོ་ཏི་ཁ་སོ་ནི། དགའ་བོ་ཛི་ལོང་ཤོ་ཛི་ཉི་མ་ཨ་ས་སོ་བུ་ནག་མོ་ཨ་སོ་ཀ་ཁ་ཟླ་བ་ཨ་མ་ཤི་སི་སོ་ཅི་ལོ་མེ་འོ་ད། ད་ནི་དགའ་བོ་ཏུ་ཅི་སི་ལི་གོ་ཚང་ལེ་བོ། ད་ནི་དགའ་བོ་ཤ་རྒྱ་ཆང་གི་གདན་ས། ད་ནི་དགའ་བོ་ཤི་ལ་གྲར་རྒྱུ་ཆ་ལེ་བོ། ད་ནི་དགའ་བོ་ནང་ལ་མདའ་མོ་ཡོང་ཆ། ད་ནི་དགའ་བོ་ནང་ལ་མདའ་མོ་ཡོང་ཆ། ད་ནི་དགའ་བོ་རང་ཡུལ་མོན་པའི་རྩྭ་ཐང་ལེ་བོ། ད་ནི་དགའ་བོ་ནོར་ལུས་ཕེ་སི་འགྲོ་ས། ད་ནི་དགའ་བོ་ན་ལ་ཁོ་ལོ་ཙེ་རྗེ་ལེ་བོ། ད་ནི་དགའ་བོ་ས་ལ་པད་མ་འདབ་རྗེ། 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 ཡ། 哦，真是好听好听。 ཚེ་རིང་དོ་ཁུར་མེད་ཚེ་ག་ན་དོ་ཁུར་རེ་རེ་འཇོག་ཁོ་ཐུ་ངའི་རྒྱལ་ཁབ་མཉམ་པའི་བཟོ་འདྲ་རེད། ཚེ་རིང་སྤུན་ཟླ་རྣམ་པ། འོ་ཡ། ང་དེ་ཚང་། དེ་ཚང་སུ་ཡིན། ཁྱོད་ཀྱི་གདོང་། དེ་老师你也唱歌吧。 ང་ཨེ། ཨ་ལ། ང་དགོས་ཀྱི་མ་རེད་པ་ཟེར་སོང་ང་གི། ཝ་ཡ། ཧྥང་ཏ་ཟེར་དེ་ག་འདི་རེད་གི་ར་ཡ་དེ་ན་རེད་གི། རེད་གི། ཧྥང་ཏ་没错吗？ 没错。 ལྷ་ས་ཡོད་ཨ། ལྷ་ས་ཡོད་ལྷ་ས། ལ་ཁྱེད་ལེའོ། གཅིག་པ་ཡིན། གཅིག་པ་ཡིན། ངོ་ཁྲི་སིན་ནི་ལེན་ཚར་ད་ཅི་དེ་མེད་ཆ་ལོ་ན་གཅིག་པ་ཨ་ཡ་མེད། ཡ་ཡ་ད་འགྲོ་འགྲོ་འགྲོ་ལ་མ་ཚད་ཁྱེད་ལེན་རྒྱུ་མ་དེ་ནི་འགྲོ་ལ་ཤ་ཚ་མ་ལེན་འོ་རེད། ཡ་རེད། ལྷ་ས་ལྷ་ས་ལྷ་ས། འོ་ཡ་ད་ནི་ད་རིག་གི་ལ་ཡོང་དེ་ཁྱེད་ཡིན་ཟེར་ན། གར་ག་དགེ་རྒྱས་ཀྱི་ས་སུང་གྲགས་ཆེན་པོ་དེ་ཁྱེད་ལེན་གི་ཐེ་གོ། རེད། རེད། ཨོ་ར་ཤུ་ར་གོ་ལུང་རྒྱག་ལེན་དང་ཨོ་མདོ་ཤང་སྐྱོང་མོ་དགུ་ཟོག་ལེན་དང་ཨོ་ར་སྟེང་ཨ་ལ་དགུ་ཙག་ལེན། ཨོ་ཨོ་མེ། ཨ་ཆུང་འབའ་མོ་དགུ་རྒྱག་ཨ་ཙི། ནང་ཆེན་ཨ་ཡོང་ང་རང་གི་རྩེ་ལེན་དོ། ཨོ་ཨ་ལ་ཡེ། བྱམས་པ་སྒྲོལ་མ་ད་གཉིས། ག་འདི་ལེན་ཟེར་ན། ཚིག་པ་ཡིན། འདི་ཨ། དགའ་ཨ། རྩེད་མོ་ཟེར་ལ་ཚེ་རིང་གི་ཐོག་ད་ངས་ལ་གླེང་བ་ཨ། དེ་ནས་ཚང་མ་ང་ཚོ་གི་ཞི་མི་ཚང་མ་གི་དོ་ཁུར་བཟོ་རོགས་བྱ། ང་ཚོ་མཉམ་གོ་བཞི་བོ་ཚང་མ་དོ་ཁུར་བཟོ་རོགས་བྱ། དེ་ངས་ཁུར་ལ། ང་ཅི་ཟེར་གི་རེད། གླུ་བ་འདྲ་དེ་འདྲའི་ཆེ་ཆེ་ཆེ་མ་རེད་དེ་གླུ་ལ་ཧ་ཅང་དགའ་པོ་ཡོད། ཡ་ཉི་མ་ཨོ་ ཉི་མ་གོ། ལྷ་ས་ཡོད་ཨ་བུ་ལྷ་ས་ཡོད། 没送，车子没送，他不要走呢，还车子送了没车子。 一直在拉萨，一直在拉萨啊。赛马场对面，森吉林演艺中心。 འོ་ཡ། ནང་ཆེན་གྱི་ཨ་ཡོང་ང་རེད་ཙེ་ལེན་དགོས་རེད། འོ་ཡ་རྒན། ནང་ཆེན་ཟེར་ན་ད་ཁམས་སྟོད་ནང་ཆེན་ཟེར་དེ་ད་ཡུལ་ཤུལ་གྱི་ས་ཆ་ནས་ནང་ཆེན། ད་ང་ཚོ་ཝང་ཧུང་ཨ་ཚེ་རིང་གི་ཕ་ཡོད་ས་དེ་ནི་རེད། དེ་ནི་དེ་རུ་བ་དེ་ལ་ཨ་ཡོང་ང་རང་བཟོ་ལེ་བཟོ་ལེ། འོ་རེད། འོ་དེ་ཙེ་ལེན་འོ་ཨ་ལོ་རྒྱ་ཚང་ ཡ་ཡ་ཡ། ཨ་ཡོང་ང་རང་། ད་རི་ད་ར་ད་ར་ད་མོ་ད། ད་ད་རི་ད་ར་ད་ར་རི་ད་ཡ་སི། ནང་སྔ་ཕྱི་ལ་སྤྲིན་དཀར་མོ། ཡག་པོ་འདྲ་ཡོང་ཐུབ་མ་ཐེ་དགོངས་པ་མ་ཚོམ། སྐད་སྒྲོག་རེད་སྐད་སྒྲོག་听啊听。 ཨང་ཀི་དེ་ང་ད་དེ་ནང་ཆེན་ང་རེད་མཛོ་ལེ་རེད་མེད། ད་རེད། ཨ་ཡང་ང་རང་ཟེར་ཟེར་སོང་འདྲ་དེ་འདྲ་འདྲ་འགའ། ཡ། རྒྱང་ས་གི་ལྟ་བ་གྲོ་སྐྱ་ཚོ་རྩེ་བསྐུལ་རྒྱུ་ལས་དང་ང་ཤ་ཚ། ཨ་ར་ཤི་གི་ར་གོ་ལུང་རྒྱག་ཚོ་རྩེ་རྒྱབ་རྒྱུ་ལས་སྐྱིད་པོ། མདོ་ཡང་སྐྱོང་མོ་གི་ཟོག་ཚོ་རྩེ་རྒྱབ་རྒྱུ་ལས། ད་འགའ་འོ་ཨང་ཧ། ཨར་སྨན་ཁང་རོ་བ་གི་འགྲོ་ལ་ཡག་ཤོས་ཅན་ཡིན་རེད། སོ་དོ་ཡ་ལ། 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 དེ་པད་མ་སོ་དོ་ཡ་ལ་ཅི་ལོང་ཤི་བ། ཡ་ད་ཙེ་ལོང་ཤི་ཉི་མ་ཨ་ཙ་སེ། 看完老师，我不会唱歌的，我唱歌了我早就 ང་ཚོ་སྣུམ་པོ་ཡག་ཞིག་མི་ཐང་ཅི་ཨ་ན་འཛུལ་ཙོ་ཙ་ཅི་ཨ་ན་ལ་རྒྱ་ཡིག་པ་ཀ་མ་ཅི་ཡོད་རེད། དམག་དམག་ཆུང་ཆུང་ཟིག་བསྟན་དང་རྒྱ་ཡིག་ཀ་ཀ་མ་གཉིས་ཡོད་རེད། དེ་བསྟན་དང་འཛུལ་ཙོ་ཙ་ཅི་ཅར་མི་ཐོ། 点点关注各位，谢谢大家，感谢。那边嘛，是唱。那你做什么？你自己学嘛呢？ 可以喜欢你吗？我不会做什么的嘛，老师们。 那你做什么都可以自己做嘛。 啊？我做10个火腿吧，老师。 好好好。 哦哟。 ཡ་ད་དེ་འདྲ་ཡིན་དོ། དེ་རིང་གི་ཐང་ཆེན་ཤིས་ཐི་སྤྲོ་ཐི་དགའ་ཐི་ད་དོ་དགོང་ལྷན་འཛོམས་ཡོང་རྒྱུ་དེ། ཨོ་ཡ་རྒན། སླར་ཡང་དགའ་འཛོམས་སྐྱིད་འཛོམས་རེད་པའི་བཀྲ་ཤིས་སྨོན་འདུན་ཞུ་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། དེ་རིང་། བཀྲ་ཤིས་བདེ་ལེགས།